ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་Empowering the Vision་ཞེས་ན་གཞོན་ནུས་པའི་ལས་གཞི་ལྷན་ཚོགས་ཀྱི་ངོས་ནས་དེ་སྔ་ཕྱི་ལོ་2009་ལོ་ནས་བཟུང་བྱས་བོད་པའི་གཞོན་སྐྱེས་ཚོ་རང་རྐྱ་འཕེར་བའི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ཞབས་འདེགས་སྒྲུབ་ཐུབ་ཡ་སོགས་ལ་དམིགས་བྱས། ཨ་ནི་བོད་པའི་གཞོན་སྐྱེས་ཀྱི་ལྷན་ཚོགས་ཞེས་པ་ཞིག་གོ་སྒྲིག་ཞུ་བཞིན་ཡོད་པ་ལྟར། འདི་ལོ་ལྷན་ཚོགས་ཐེངས་ལྔ་པ་འདི་རྒྱ་གར་བྱང་ཤར་སྒང་ཏོག་ནང་ལོགས་ལ་རྟེན་གཞི་བྱས་པའི་རྣམ་རྒྱལ་བོད་ཀྱི་རིག་གཞུང་ཉམས་ཞིབ་བསྟི་གནས་ཁང་ལ་ཡང་གོ་སྒྲིག་ཞུས་ཡོད་པ་རེད། ཐེངས་འདིའི་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་ལྷན་ཚོགས་གོ་སྒྲིག་ཞུ་མཁན་ན་གཞོན་ནུས་པའི་ལས་གཞི་ཚོགས་པའི་འགན་འཛིན་དབུ་དཀར་ཚང་གཡུ་སྒྲོན་ལགས་དང་། ཨ་ནི་ལྷན་ཚོགས་ཐོག་ལ་བཅར་བའི་གི་གཞོན་སྐྱེས་ཁག་ཅིག་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ལགས་སོ། གཡུ་སྒྲོན་ལགས། ཨ་ནི་ད་རེས་ཐོག་མ་འདི་ལ་འཚམས་འདྲི་དང་སྦྲགས་བྱས། ཨ་ནི་ང་ཚོ་ད་རེས་བཅར་འདྲི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ཐོག་མ་དེ་ལ་ད་རེས་འདས་པའི་ལོ་ངོ་མང་པོའི་རིང་ལ་ཡང་རྣམ་པ་ཚོ་ཚོགས་པའི་གི་ངོས་ནས་གཞོན་སྐྱེས། བོད་པའི་གཞོན་སྐྱེས་ཚོ་ལ་ཡང་མདུན་ལམ་སློབ་སྟོན་རེད། ད་ག་ནང་བཞིན་སློབ་ཡོན་རེད། ཨ་ནི་གཅིག་ཉམས་གསོ་གི་དེ་འདྲའི་ལས་ཀ་རེད། དེ་འདྲའི་ད་ལས་གཞི་མང་པོ་ཞིག་སྤེལ་གནང་གི་ཡོད་རེད་བ། ད་ལས་གཞི་མང་པོ་དེ་ཚོའི་ནང་ལོགས་ནས་ད་ད་རེས་ཕ་གིའི་སྒང་ཏོག་ལ་འགྲོ་བཞིན་པའི་གི་ད་ལྟ་གཞོན་སྐྱེས་ནུས་པའི་ལྷན་ཚོགས་ཀྱི་ལས་གཞི་འདི་རྣམ་པ་ཚོ་གནད་འགག་ག་འདྲ་རོ་ཅིག་གཟིགས་ཀྱི་ཡོད་རེད། ལས་འཆར་འདི་ད་ད་ལྟ་2009་ནས་འགོ་བཙུགས་པའི་ལས་འཆར་ཅིག་རེད་ཞུ་ཡ་ཡིན། ཨ་ནི་ང་ཚོའི་གི་ལས་འཆར་འདི་གི་མིང་ཐོག་ལ་ཨ་ནི་བོད་ཀྱི་གཞོན་སྐྱེས་ནུས་པའི་ལྷན་ཚོགས་ལབ་ར། ད་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ནུས་པའི་ལྷན་ཚོགས་ལབ་ཐེངས་ལྔ་པ་འདི་ཆགས་བསྡད་ཀྱི་ཡོད། འདི་ཚུགས་དགོས་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་འདི་ད་ང་རང་ཚོའི་གི་ད་སོ་སོའི་གི་ཚོགས་པའི་གི་དམིགས་ཡུལ་གཞི་བཟུང་ར། ད་གཞོན་སྐྱེས་དེ་ཚོ་དངོས་གནས་ཁོ་རང་ཤེས་འཇོན་གཉིས་ལྡན་ཐོག་ནས་རེད་བ། སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་ཡ་གི་ད་ཨ་ནི་ཁོ་རང་ཚོ་ལ་ག་ལབ་དགོས་རེད། སེམས་ཤུགས་སྤར་ཡ་ད་རེད་བ། ཨ་ནི་འབོད་སྐུལ་ཞུ་ཡ་གི་དེ་ང་ཚོ་དམིགས་ཡུལ་དང་པོ་དེ་གཅིག་བྱས། གཉིས་པ་དེ་ལ་ང་ཚོ་ག་རེ་བསམ་གྱི་འདུག་ལབ་ན། གཞོན་སྐྱེས་ཁོ་རང་ཚོ་ཡིན་ནའི་རེད་བ། ཨ་ནི་གང་མང་མང་ཅིག་མཉམ་དུ་འཛོམས་ཐུབ་པ་ཅིག་ཕན་ཚུན་གྱི་ཨ་ནི་ཕར་ཚུར་གོ་བསྡུར་བྱེད་ཡ་དང་ཅོག་ཕར་ཚུར་སེམས་བསམ་བློ་བརྗེ་ལེན་བྱེད་ཡ་གི་དེ་འདྲས་ཀྱི་གོ་སྐབས་མང་པོ་ཞེ་དྲག་ཆགས་ཀྱི་མི་འདུག་བ། དེ་ཡིན་དུས་དེ་འདྲས་ཀྱི་གོ་སྐབས་བསྐྲུན་ཡ་གཅིག་དང་། ཨ་ནི་གསུམ་པ་དེ་ལ་ད་ལྟའི་ཆ་ལ་སྤྱི་ཚོགས་ནང་ལ་ག་ལ་གང་འཚམ་ཅིག་གཞོན་སྐྱེས་མང་པོ་ཅིག་གིས་སོ་སོའི་སྤྱི་ཚོགས་ལ་དངོས་གནས་ག་ལབ་དགོས་རེད། གལ་ཆེན་པོ་བརྩིས་ནས་ཕྱག་ལས་གནང་བསྡད་མཁན་དེ་ཡོད་རེད་བ། དེ་ཚོ་གི་གྲུབ་འབྲས་དང་དེ་ཚོ་གི་ད་ཁོ་རང་ཚོ་ཕྱག་ལས་གནང་རྒྱུ་དེ་ཚོ་ལ་ང་ཚོས་ཀྱི་ཡང་གཟེངས་བསྟོད་དང་བརྩི་མཐོང་གནང་ཡ་གི་ང་ཚོ་དེ་འདྲའི་དམིགས་ཡུལ་ཅིག་འཛིན་བསྡད་ཀྱི་ཡོད་ཞུ་ཡ་ཡིན། ལགས་སོ། གཡུ་སྒྲོན་ལགས། ད་ད་རེས་ཀྱི་རྣམ་པ་ཚོས་སྤྱིར་བཏང་ད་ལྟ་གཞོན་སྐྱེས་ནང་ལོགས་ནས་ཡང་དམིགས་སུ་བཀར་ཡ་གཅིག་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཆེད་ལས་ཐོག་ལ་ཡང་སོ་སོ་སློབ་སྦྱོང་གནང་རྒྱུ་རེད། ད་ག་ནང་བཞིན་དེ་འདྲས་ཀྱི་ཕྱག་ལས་གནང་བསྡད་མཁན་དེ་འདྲའི་ཐོག་ལ་ཡང་གཙོ་བོ་གཅིག་དམིགས་གནང་གི་འདུག། ང་ཚོའི་དམིགས་ཡུལ་གཙོ་བོ་གཅིག་དེ་གཞོན་སྐྱེས་ལ་ད་ཁོ་རང་ཚོ་རང་ཁ་རང་གསོ་བྱེད་པ་ཅིག་མིན་པར་བ། ཤེས་འཇོན་གཉིས་ལྡན་ཐོག་ནས་ནུས་པ་དང་ད་རྣམ་དཔྱོད་གང་ལྟར་རྩེ་ཕུད་སྟོན་ཡ་ཐོག་ལ་སེམས་ཤུགས་སྤར་ཡ་ཡིན་དུས། ཨ་ནི་ཁོ་ཚོ་མིག་དཔེ་བཟང་པོ་ཅིག་བསྐྲུན་དགོས་རེད་བ། མིག་དཔེ་བཟང་པོ་བསྐྲུན་ཡ་ལ་ཨ་ནི་དེ་ཚོ་མི་དེ་ཚོ་མི་སྣ་དེ་ཚོ་ནི་གལ་ཆེན་པོ་ཆགས་ཀྱི་ཡོད་པ་དེ་ཚོ་ཁོ་ཚོ་གདན་འདྲེན་ཞུས་ཡིན་ཞུ་ཡ་ཡིན། ད་ད་རེས་དེ་དེ་སྔ་དང་མ་འདྲ་བའི་གི་ཡང་ཅིག་ཚོགས་བཅར་བའི་གི་གྲུབ་ཆའི་ནང་ལོགས་ལ་ཡིན་པ་ཡིན་ནའི་བརྒྱ་ཆ་ཕལ་ཆེར་ད་50་ལྷག་ཅིག་ཕ་གི་ཀ་རྡོར་སྒང་གསུམ་དང་ཨ་ནི་བལ་ཡུལ་ཁུལ་དེ་བ་ནས་ཆགས་བསྡད་ཀྱི་འདུག། འདི་རྣམ་པ་ཚོའི་དགོངས་པ་ག་འདྲས་འདྲ་བོ་ཅིག་བཞེས་པ་ཡིན་ན། ད་ལྟ་བར་དུ་བྱང་ཤར་ཁུལ་ལ་བཅར་ཚུགས་པ་བྱུང་ཡོད་མ་རེད། ཚོགས་ཆེན་དེ་འདྲ། དེ་འདྲ་ཡིན་དུས་སྤྱིར་བཏང་ནས་དེ་འདྲ་ལྟ་བསྡད་དུས་ཚོགས་ཆེན་འདི་འདྲ་བོ་དེ་འདྲ་གཞོན་སྐྱེས་ལ་དམིགས་པའི་གི་ཚོགས་ཆེན་དེ་འདྲ་དེ་བ་བྱང་ཤར་ཁུལ་ལ་ཚུགས་ཡ་དེ་ཏོག་ཙམ་དཀོན་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། ཡིན་དུས་ང་རང་ཚོ་གོ་བསྡུར་བྱུང་བྱས་ལ་ད་ང་ཚོ་ད་ལོ་ཐེངས་ལྔ་པའི་གི་ཚོགས་ཆེན་འདི་ནི་བྱང་ཤར་ཁུལ་ལ་ཚུགས་ཐུབ་ན། གཙོ་བོ་སོ་སོ་གིས་ད་2016་ནས་བྱས་ནས་ད་སྒང་ཏོག་ལ་ད་སོ་སོའི་ནང་འདི་སྒང་ཏོག་རང་འདི་བྱས་ནས་བསྡད་བསྡད་དུས། འདི་བ་གི་གཞོན་སྐྱེས་དེ་ཚོ་ལ་དངོས་གནས་མི་རིགས་ཀྱི་སྤོབས་པ་ཆེན་པོ་ཡོད་པ་ཅིག་ལ་ཁོ་རང་ཚོ་ཡང་ཁ་ཐོར་ཡིན་དུས་ཅིག་མཉམ་རུབ་བྱེད་ཡ་གི་ཡང་དེ་འདྲའི་གི་སྡིངས་ཆ་ཞེ་དྲག་མེད་དུས། དེ་འདྲ་ཅིག་གལ་ཆེན་པོ་མཐོང་ནས་ང་ཚོ་དེ་འདྲ་ཅིག་ཚུགས་པ་ཡིན་ཞུ་ཡ་ཡིན། ལགས། ཚེ་དབང་ལྷ་མོ་ལགས། ངས་དེ་གཅིག་བཀའ་འདྲི་ཞུ་གི་ཡིན། ད་ཁྱེད་རང་ཚོ་ཡིན་པ་ཡིན་ན་ད་རེས་ཕ་གིའི་ས་གནས་རང་ཆགས་བསྡད་ཀྱི་འདུག། སྤྱིར་བཏང་ཕ་གིའི་ས་གནས་ལ་ཟབ་སྦྱོང་དང་དེ་འདྲའི་སྒྲིག་འཛུགས་དང་ཚོགས་པ་ཁག་གིས་ཕ་ནས་ཕར་སྙོབ་ཡ་ཁག་པོ་འདུག་བ། ད་རེས་ཕ་གིའི་ས་གནས་ས་ཐོག་ལ་དེ་འདྲའི་ཅིག་བྱུང་པ་དེ་གི་ཕན་ཐོགས་ག་རེ་འདྲ་བོ་ཞིག་བྱུང་རེད་བསམ་གྱི་འདུག་གཞོན་སྐྱེས་ཚོ་ལ། ད་ལྟ་ང་རང་ཞིག་ཡིན། ད་ལྟ་གུང་སེང་ལ་ཡོད། ཨ་ནི་གུང་སེང་ལ་ཡོད་དུས་ཨ་ནི་འདི་ནས་ཝོག་ཤོབ་འདི་ཡིན་དུས་གུང་སེང་དང་ཏག་ཏག་འཁེལ་ཡོད་དུས་ར། ཨ་ནི་འདི་འདྲ་ཡིན་དུས་ཝོག་ཤོབ་ལ་མཉམ་ཞུགས་བྱས་ན་ཨ་ནི་སློབ་སྦྱོང་དང་འདི་འདྲའི་ཤེས་ཡོན་གང་ཅིའི་ཐོག་ནས་རག་ཡོད་བསམ་ནས་ཨ་ནི་འདི་ནས་ཝོག་ཤོབ་ལ་མཉམ་ཞུགས་བྱས། ཡིན་ནའང་ད་ངའི་རོགས་པ་ཚོ་ལས་མང་ཆེ་ལ་ཡིན་ར། ད་ར་ཝང་ལ་ཁུལ་ལ་ཡང་ཁོང་ཚོ་མང་ཆེ་ཡོད། ངས་ཁོང་ཚོ་ལབ་དུས་ཨ་ནི་འདི་ཝོག་ཤོབ་ལ་མཉམ་ཞུགས་བྱས་ར། ཨ་ནི་སི་ཀིམ་ཁུལ་ལ་ཡོང་མཁན་དཀོན་པོ་རེད། འདི་གོ་སྐབས་རག་གི་མ་རེད་འདི་ལབ་དུས་ཨ་ནི་ཧ་མ་སི་ད་ཁོང་ཚོ་ཡང་ད་ད་ལོ་ཀོ་ལེཇ་འགྲོ་ལོ་ནས་ཡང་བོད་སྐད་འདི་ཡར་མར་འགྲོ་བེ་ལེན་སི་འགྲོ་འདི་ཡིན་མེད་ས་ར་འོང་བཞིན་རེད་བསམ་གི་འདུག། དང་པོ་དེ་ལ་ད་ད་ལྟ་ད་ཚོགས་འདུ་དེ་ལ་དམིགས་བསལ་གྱི་ད་ལྟ་ཀ་རྡོར་སྒང་གསུམ་གཙོས་པའི་ཨ་ནི་ཕྱི་ལོགས་ནས་ ཁ་ཤས་ཤིག་ཕེབས་ཡོད་རེད་མིན་ན། ཨ་ནི་འདི་གིས་ཏན་ཏན་ཁོ་ར་ས་གནས་འདི་ལ་ཧ་ཅང་གི་ད་ས་གནས་འདི་ལ་གནས་བཞིན་པའི་ད་བོད་མི་རྣམས་ལ་ཧ་ཅང་གི་ཤུགས་ཆེན་པོ་ཕན་ཐོགས་བྱུང་ཡོད་རེད་དྲན་གྱི་འདུག་ད་ཁོ་རང་ཚོ་གི་ནམ་རྒྱུན་ད་ང་ཚོ་ཡར་མར་སྐད་ཆ་བཤད་པའི་སྐབས་སུ་སྤྱི་བཏང་ནས་འདི་འདྲ་རེད་ཤག་ཁོ་རང་ཚོ་སེམས་པ་གཏིང་ནས་བོད་ལ་ཤ་ཞེན་དང་སེམས་ཁུར་ཡོད་མཁན་ཤ་སྟག་རེད་ཤག་ཡིན་ན་ཡང་ད་གོ་སྐབས་ཀྱི་རྐྱེན་གྱིས་བྱས་ནས་གོ་སྐབས་མ་རག་པ་དང་། ཨ་ནི་ཁོ་རང་ཚོ་ཡིན་ན་ད་ནམ་རྒྱུན་དེ་ལ་ཚང་མ་ཁ་འཐོར་ནས་གནས་ཡོད་འདུག་ག་ལ། ནམ་རྒྱུན་ད་བོད་ཀྱི་གཞིས་ཆགས་གཞན་དང་མི་འདྲ་བ་འདི་ཁོ་རང་ཚོ་ནང་ལོགས་ལ་མཉམ་རུབ་བྱས་ནས་ནམ་རྒྱུན་ང་ཚོ་རིག་གཞུང་གཅིག་གཅེས་སྐྱོང་བྱས་ནས་དེ་སྟངས་བཟོ་ར་དེ་འདྲ་མེད་རྐྱེན་གྱིས་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཀྱི་ཡོད་འདུག་ད་ད་ལྟ་དེ་ལ་ཁོ་རང་ཚོ་ལ་དེ་ཚོ་ཚོགས་འདུ་འདི་ལ་བརྟེན་ནས་ད་སེམས་ཤུགས་འཕར་ཡ་ཡིན་ན་རེད། ཨ་ནི་གང་ཅིའི་ཐོག་ནས་བློ་སྐྱེད་མང་པོ་ཅིག་རག་ཡ་ཡིན་ན། ཨ་ནི་ཁོ་རང་ཚོ་ལ་གོ་སྐབས་མང་པོ་ཅིག་ཡོད། དེ་འདྲའི་ཐོག་ལ་ད་དེ་འདྲའི་ཚོར་ཡོད་དེ་གསལ་པོ་ཧ་གོ་གི་འདུག་ད་ང་ཚོ་བོད་པ་ནམ་རྒྱུན་གྱི་བོད་པ་སྐྱབས་བཅོལ་ལབ་དུས་སྐབས་དུ་མང་ཆེ་ཅིག་ང་ཚོ་གི་སེམས་ནང་ལོགས་ལ་ག་རེ་འཁོར་བསྡད་ཀྱི་ཡོད་ལབ་ན། སྦེལ་ཀོབ་ནི་སའུཐ་ཕྱོགས་ལ་ཅིག་ཡོད་ར། མོན་གྷོ་དེ་ཚོ་བྱས་ནི་རྡ་རམ་ས་ལ་ལྡི་ལི་དེ་གཅིག་པོ་ཅིག་ལ་ང་ཚོ་གི་ནམ་རྒྱུན་ཅིག་ཤུགས་རྒྱག་བསྡད་རྒྱུ་འདྲ་བོ་བྱས། ཡང་ད་ལྟ་དེ་ལ་ཡ་ད་ལྟ་དེ་ཀ་རྡོར་སྒང་གསུམ་དེ་ཏིས་ལྷག་བསྡད་རྒྱུ་འདྲ་བོ་ཅིག་འདྲ་བོ་ཅིག་ཚོར་བ་ནི་དམིགས་བསལ་གྱི་དེ་ལ་དངོས་གནས་ཁོང་ཚོ་རྩ་ལ་ཚུར་སླེབས་དེ་གཞོན་སྐྱེས་མཉམ་དུ་ཐུག་ས་ཆ་དེ་སླེབས་ད་གང་ཚ་ཆེ་ཡོང་དུས་སྐབས་དུ་ཡང་ཏིས་ཁོང་ཚོ་ལས་བསམ་ཚུལ་འདྲི་འདུག་ཁོང་ཚོ་ལས་དངོས་གནས་རྒྱལ་ཁབ་ག་ཅིག་གི་ཞེན་ཁོག་ཨི་ག་སི་འདུག་ཨ་ལས་ཆོས་རོ། ད་དེ་ཁོང་ཚོ་མཉམ་དུ་ཐུག་སྐད་ཆ་བཤད་ཧ་གོ་ཡོང་དུས་སྐབས་སུ་ཡང་ཏིས་སྤྲོ་སྣང་སྐྱེ་མཁན་འདྲ་བོ་ཅིག་བྱེད་ཀྱི་འདུག་ར། ལགས། ཨ་ནི་འཇམ་དབྱངས་ཆོས་སྒྲོན་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ད་རེས་ཕ་གིའི་ཚོགས་འདུ་ཚོགས་དུས་ཆེད་ལས་འདྲ་མ་འདྲ་གི་གཞོན་སྐྱེས་མང་པོ་ཅིག་ཁྱེད་རང་ཚོ་ཐུག་ཡས་བྱུང་རེད། ཁྱེད་རང་ཚོ་ནམ་རྒྱུན་ཕ་གི་ལ་ཡ་བར་གསེང་དང་དེ་འདྲའི་སྐབས་ལ་བཀའ་མོལ་གནང་པའི་སྐབས་ལ་མང་ཆེ་རོ་ཅིག་ག་རེ་བྱུང་སོང་ཁྱེད་རང་ངོས་ནས། ང་རང་འདྲ་ཆ་བཞག་ན་གནས་སྡོད་བྱེད་ས་དེ་ནི་བཞུགས་སྒར་རྡ་རམ་ས་ལ་ནས་ཡིན་ར། བྱས་ཙང་འདི་འདྲ་ཡིན་དུས་སྐབས་སུ་ང་ཚོ་སྐད་ཆ་ག་རེ་བཤད་དགོས་ལབ་ན། ད་བོད་པ་ཡིན་ན་ག་འདྲ་ཞིག་དགོས་ཡིན་པ། བྱས་ཙང་ང་ཚོ་ལ་ག་རེ་ཁག་པོ་བཤད་ལབ་ན། བོད་པ་ལབ་ན་ག་རེ་ཡིན་ལབ་ནས་ཡོད་ད། ཚད་ལྡན་གྱི་ལམ་ད་བོད་པ་ལབ་ན་འདི་རེད་ད། རྩམ་ཟན་ཙམ་ཅིག་རེད། ག་འདྲ་རེད། གདོང་དམར་པོ་ཙམ་ཅིག་རེད། ཡང་མིན་ན་བོད་སྐད་རྒྱག་མཁན་ཞིག་དང་བོད་པ་ཆོས་པ་གྱོན་བོད་པའི་ཆོས་གོས་གྱོན་མཁན་ཅིག་རེད་ལབ་ཡོད། འདི་གི་དཀའ་ངལ་འཕྲད་ཀྱི་འདུག་ལབ་ཡོད། བྱས་ཙང་ང་ཚོ་ད་ལྟ་ཚོགས་པ་དེ་ལ་སླེབས་ནས་ག་རེ་ག་རེ་དྲི་བ་སླེབས་ཡོད་ལབ་ན། བོད་པའི་ངོ་བོ་དེ་ག་འདྲ་ཞིག་མེད་ར། སྐད་ཡིག་ག་འདྲ་སྲུང་སྐྱོབ་བྱེད་མ་བྱུང་ན། རྗེས་མ་ཁྱེད་རང་མ་འོངས་པར་ཁྱེད་རང་བོད་དོན་ཐོག་ལ་ག་རེ་ག་རེ་བྱེད་ཐུབ་ས་ལབ་ཡོད། དེ་འདྲའི་སྒང་ལ་ང་ཚོ་སྐད་ཆ་མང་པོ་བཤད་ཡོད་ར། དུས་ཚོད་སྟོང་པ་ག་ཚོད། ད་ང་རང་ལ་ཆ་བཞག་ན་ད་དབྱིངས་འདི་ཡང་འདི་ག་ལ་དམིགས་བསལ་ཤེས་ཡོན་ག་ལ་ཡོད་ར། ད་རྒྱ་གར་གྱི་ཡང་ན་ང་ཚོ་ཁོ་རང་ཚོའི་ཤེས་ཡོན་སྲིད་བྱུས་ནང་བླུགས་ཡོད་ར། ད་སྤུ་གུ་ཚང་མར་ད་དབང་པོ་སྐྱོན་ཅན་གཅིག་པུ་མ་ཡིན་པ། ད་སེམས་ཁམས་ནས་ཡིན་ནའི་སྐྱོན་ཡོད་རྒྱུ། སྤྱི་ཚོགས་ཀྱི་གནས་སྟངས་ཁོ་རང་ནང་མིའི་གནས་སྟངས་ཡིན་ནའི་རེད། ཨ་ནི་སྐྱོ་བོ་ཡོད་རྒྱུ་འདི་ཚོ་ཚང་མ་མཉམ་དུ་མཉམ་རུབ་བྱས་ནས་ང་ཚོ་སློབ་སྦྱོང་གི་སྤྱི་ཚོགས་ཤིག་བསྐྲུན་ཡ་ཡོད་མ་རེད། འདི་ལ་ང་ཚོ་དམིགས་བསལ་ཤེས་ཡོན་ཡང་ལབ་རེད། ཨ་ནི་ཡོངས་འབྲེལ་ཤེས་ཡོན་ལབ་འདུག་འདི་ཚོ་འདྲ་བོ་འདྲ་བོ་རེད་ར། ང་རང་འདྲ་བོ་བྱས་ན་གལ་སྲིད་ངས་དམིགས་བསལ་ཤེས་ཡོན་དང་ཨ་ནི་ཡོངས་འབྲེལ་ཤེས་ཡོན་སྒང་ལ་བྱས་ན་ག་རེ་བྱེད་ཆོག་རེད། ང་རང་ལམ་སྟོན་པ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་ར། ད་Special Consultant་ལབ་འདུག Special Education Consultant། དེ་འདྲ་འདྲ་བོ་ཞིག་བྱེད་ཀྱི་འདོད་པ་ཡོད་ར། དེ་འདྲའི་ཐོག་ནས་ང་རང་ད་ལྟ་ཁ་ཤས་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡོངས་འབྲེལ་ཤེས་ཡོན་Inclusive Education་དང་དམིགས་བསལ་ཤེས་ཡོན་Special Education་སྒང་ལ་ནི་མཁས་པ་ཧང་སང་ཉུང་ཉུང་རེད་བསམ་གྱི་འདུག་ར། ང་རང་རྗེས་མ་ཨ་འདྲ་འདྲ་བོ་ཅིག་བྱས་བྱས་ནི་བོད་པའི་སྤྱི་ཚོགས་ནང་ཕན་ཐོགས་ཡ་གི་ཨ་ནི་རེ་བ་ཡོད་ར། དང་པོ་དེ་ད་ང་རང་ཕར་ལ་ང་རང་ལས་ཀ་བྱེད་ས་དེ་ཅིག་གྲོགས་པོ་ཚོགས་པ་ར། ཨ་ནི་ཕར་ལ་ང་ཚོ་Youth་ལབ་ནི་ང་ཚོ་གཞོན་སྐྱེས་མཉམ་དུ་ལས་ཀ་བྱེད་ཡོད་རེད་ཕར་ལ་ཕ་ཡུལ་ལ། ཨ་ནི་འདི་སོང་ཙང་ད་དེ་རིང་འདི་program་ད་ལྟ་འདི་Global Envision་ལ་ཅིག་སླེབས་བྱས་ཨ་ནི་གསར་པ་འགྲོ་ཞིང་ཨ་ནི་Youth་ཁ་ཅིག་ཡང་སྐོར་ལ་གསར་པ་འགྲོ་འདྲ་མིན་སྣ་ཚོགས་ད་ས་ཆ་ག་བ་ག་ས་ནས་Youth་སླེབས་འདུག་སྐབས་དུ་ཁོང་ཚོ་སྐོར་ལ་ཏིས་མང་ཧ་གོ་བྱས་ཨ་ནི་འདི་སློབ་སྦྱོང་དེ་ངས་ཡང་ཕ་ཡུལ་ལ་ང་རང་སོ་སོ་ཚོགས་པ་འགྲོ་དུས་ཡང་སོ་སོའི་བེད་སྤྱོད་བཏང་ཡ་དང་ཅིག་ཤེས་རྒྱུ་དེ་ངས་ཀྱི་ཡང་སོ་སོ་ང་ཡི་ངོ་ཤེས་རྒྱུ་གཞོན་སྐྱེས་དེ་ཚོ་ལ་share་བྱེད་ཐུབ་ཡ་འོ་དེ་ཆེད་དུ་ངས་ཀྱི་གཙོ་བོ་དེ་འོ་དེ་རྒྱུ་མཚན་ཞིག་ནས་ངས་དེ་ཡིན་འགྲོ། Participant་བྱས། ལགས་སོ། ཀུན་དགའ་སྟོབས་རྒྱལ་ལགས། ད་ལྟ་ཁྱེད་རང་དགེ་རྒན་ཕྱག་ལས་གནང་བཞིན་པ་ཞིག་རེད་ཤག་ད་རེས་ཚོགས་འདུ་འདིའི་ཐོག་ལ་ཁྱེད་རང་གིས་ད་ཀ་རྡོར་སྒང་གསུམ་ནས་སློབ་ཕྲུག་མང་པོ་ཅིག་མཇལ་རེད། ད་ག་ནང་བཞིན་ད་རྡ་རམ་ས་ལ་གཡས་གཡོན་རེད། ཡང་བོད་པའི་གཞིས་ཆགས་ཁག་ནས་ཕེབས་མཁན་གྱི་གཞོན་སྐྱེས་མང་པོ་ཅིག་མཇལ་རེད། འདི་མཐོང་དུས་ཁྱེད་རང་དགེ་རྒན་ཅིག་གི་ངོས་ནས་གཟིགས་ཚུལ་ག་འདྲས་བྱུང་སོང་། ད་དང་པོ་གདོང་ལ་ངས་འདི་ཟབ་སྦྱོང་སྐོར་ལ་ཧ་གོ་དུས་ར། ངས་ག་རེ་ཚོར་སོང་ལབ་ན། ད་བོད་པ་ཞིག་ཡིན་པ་ཆ་ནས་ཟབ་སྦྱོང་འདི་ལ་ཡིན་གཅིག་མིན་གཅིག་འགྲོ་དགོས་རང་རེད་ལབ་ནས་ངས་ཚོར་སོང་ར། ཨ་ནི་དེ་ཁ་ས་age limit་དེ་ལྟ་དུས་ད་ལོ་30་བར་དུ་age limit་དེ་རེད། ད་ཨ་ནི་ང་ནི་ལོ་27་ཡིན་ར། ཨ་ནི་ངས་བསམ་སོང་ད་གཞོན་སྐྱེས་དང་ད་college་ལ་སློབ་མཁན་དང་ད་སློབ་ཕྲུག་དང་ཡང་ག་ལབ་ད་གཞིས་ཆགས་ཁག་ནས་ཨ་ནི་ལྡི་ལི་རྡ་རམ་ས་ལ་ནེ་པཱལ་ནས་ད་བོད་མི་དེ་ཚོ་མང་པོ་སླེབས་ཡོད་ལབ་ནས་ཧ་གོ་དུས་ཡང་ང་ཞེ་པོ་དགའ་བོ་འདྲ་བོ་བྱུང་སོང་། ག་ཞིག་ལབ་ན་ད་ཁོང་ཚོ་མཉམ་དུ་ད་ཐུག་ནས་སྐད་ཆ་འདྲ་བོ་བཤད་ར། ཁོང་ཚོ་ག་ཞིག་ད་ག་ལབ་དགོས་རེད་བསམ་བློ་བཏང་སྟངས་དང་ཨ་ནི་ཕར་ཚུར་ད་སོ་སོ་ག་ཅིག་བསམ་བློ་དེ་ཕར་ཚུར་བརྗེ་པོ་ལབ་དུས་དཔེ་དགའ་བོ་འདྲ་བོ་བྱུང་སོང་། ཨ་ནི་ཅིག་ག་ལབ་དགོས་ད་གཅིག་སྒྲིལ་གྱི་ཚོར་བ་འདྲ་བོ་ཞིག་སླེབས་སོང་ར། ཨ་ནི་ད་ཁོང་ཚོ་ལ་ངེད་ཀྱི་སློབ་ཕྲུག་འདྲ་བོ་ཐོག་ནས་བལྟ་མེད། ང་དགེ་རྒན་ཞིག་ཡིན་ར། ཡིན་ནའི་ད་ལྟ་གཞི་ནས་ལོ་བཞི་ལྔ་མ་ཞིག་ཆགས་ཡོད་མ་ར། ཨ་ནི་ཁོང་ཚོ་ལ་ངས་སློབ་ཕྲུག་ད་སློབ་ཕྲུག་རེད་ལབ་ནས་བལྟ་མེད། ག་ཅི་ལབ་ན་ཁོང་ཚོ་གི་སློབ་ཕྲུག་མ་ར། ཁོང་ཚོ་ཀོ་ལེཇ་འགྲོ་ལོ་དེ་ཡོད་རེད། ཁོང་ཚོ་ལ་ངེད་ཀྱི་སོ་སོ་ག་ཅིག་རོགས་པ་འགྲོ་ཡ་བོད་པ་གཅིག་པ་དང་ད་འོང་དེ་འདྲ་བོ་ཅིག་གླེང་ཡོད། ལགས་སོ་ཨི་རི་ལགས། ཨ་ནི་སྤྱི་བཏང་ནས་ང་ཚོ་ད་ལྟ་ཀ་རྡོར་སྒང་གསུམ་རེད། ད་ག་ནང་བཞིན་བལ་ཡུལ་ཕ་གིའི་ས་གནས་དེ་ཚོ་ཡིན་པ་ཡིན་ན་ས་གནས་ཀྱི་གནས་བབ་དང་ཨ་ནི་གཅིག་ཡང་ཡིག་ཆ་དང་དེ་འདྲའི་འབྲེལ་བ་ཡོད་པའི་ཐོག་ནས་དཀའ་ངལ་འདྲ་བོ་འཕྲད་བྱས་ནས་ཡང་ཁོ་རང་ཚོ་གཞོན་སྐྱེས་ཚོ་ད་ལྟ་གཡུ་སྒྲོན་ལགས་གོང་དུ་གསུངས་པ་ནང་བཞིན་ལྷག་བསམ་དང་ཤེས་ཡོན་འཇོན་ཐང་ཡོད་པ་ཡིན་ནའི་ཡང་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་མཉམ་ཞུགས་གནང་ཡ་དང་དེ་འདྲའི་ཐོག་ལ་འགོག་རྐྱེན་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ད་རེས་རྣམ་པ་ཚོས་ཀྱི་ལྷན་ཚོགས་གལ་ཆེན་པོ་ཅིག་ཕ་གི་ལ་ཚོགས་ཐུབ་པ་འདི་གིས་ད་རེས་མཉམ་ཞུགས་གནང་མཁན་ཚོའི་ངོས་ནས་ཅིག་འདུན་པ་འདྲ་བོ་དང་ཡང་ཅིག་ཚོར་སྣང་འདྲ་བོ་ག་འདྲས་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ད་ཁོ་རང་ཚོས་ཀྱི་དེ་ལ་འདི་སྒང་ལ་ཁོ་རང་ཚོ་དེ་ཚོགས་མི་གཅིག་པོ་ཅིག་མིན་པ་ནམ་རྒྱུན་ནས་སྤྱི་ཚོགས་ནང་ཕྱག་ལས་གནང་བསྡད་མཁན་དེ་ཚོ་གིས་དགའ་བོ་ཞེ་པོ་བྱེད་ཀྱི་འདུག་ང་ཚོ་འདོད་པ་ལ་དེ་འདྲས་ཀྱི་ཚོགས་ཆེན་དེ་འདྲས་དཔེ་དཀོན་པོ་རེད། དེ་འདྲས་ཚུགས་ཐུབ་པ་དེ་དཔེ་དགའ་བོ་བྱུང་སོང་ཟེར་ལབ་ཀྱི་འདུག་ལགས། ད་ང་རང་བསམ་པ་འགུལ་སྐྱོད་ག་ལ་གང་འཚམ་ཅིག་ཐེབས་རེད་བསམ་གྱི་འདུག་ག་ཅི་ལབ་ན་ཨ་ནི་ཁོ་རང་ཚོ་ལ་འདི་ཞུ་སེམས་ཤུགས་ཞུ་ལས་ཤི་ད་ད་བུ་ཆུང་ལགས་བྱས་ཨ་ནི་ནམ་མཁའ་ལགས་བྱས་ད་སྐད་ཡིག་སྒང་ལ་བཤད་མཁན་གྱི་ཨ་ནི་ང་ཚོ་གསུང་བཤད་པ་ཁ་ཤས་ཤིག་གདན་འདྲེན་ཞུས་ཤག་ཁོ་རང་ཚོ་གིས་ནི་ཁོ་རང་ཚོ་གིས་ད་སྐད་ཡིག་དང་རིག་གཞུང་དང་དེ་འདྲས་ང་ཚོ་ག་རེ་ད་ག་རེ་ཉམས་དགོས་རེད། ད་སྔོན་མ་སྔ་མ་ང་ཚོ་ག་ད་ད་ལྟ་ཡི་གཞོན་སྐྱེས་ཀྱི་ལས་འགན་འདི་ཚོ་ཁོ་ཚོ་ལ་ད་ཚོར་བ་ཅིག་སླེབས་བཅུག་དུས་ཁོ་ཚོ་རྦད་ཁོ་རང་སེམས་ཚོར་སྐྱེ་དང་ཁོ་ཚོ་ཞེད་སྣང་སྐྱེ་ཅིག་སླེབས། ད་ཞེད་སྣང་སྐྱེ་བ་ཙམ་གྱིས་ཞུ་ཙམ་ལ་ཞེད་སྣང་སྐྱེ་བ་ཙམ་གྱིས་ཚོར་བ་ཅིག་ཡོད་ར། མེད་པ་དེ་ཧ་གོ་བ་ཙམ་གྱིས་ཁོ་རང་ཡག་པོ་ཞིག་རེད་ལབ་ཡ་ར། གོམ་པ་ཡག་པོ་ཞིག་སྤོས་ཚར་ལབ་ཡ་ར། ཁོ་རང་ཚོ་ད་ཚོར་སྣང་ཞིག་ཁོ་རང་ཚོ་ད་ང་རང་ངོས་ནས་ག་རེ་ཞུ་བར་དཔེ་ཆ་ན་ད་དེ་ལ་ག་རེ་སི་ཀིམ་ནས་བུ་སི་ཀིམ་ཡིན་ན་ཁོ་རང་འདི་ནས་བུ་ཞིག་འདུག་ར། ཁོ་རང་གིས་ད་ཚོགས་པ་ཅིག་ཁོ་རང་ཚོ་ཉམས་རྒུད་ཕྱིན་གྱི་འདུག་ལ། འདི་འདྲའི་སྐོར་ལ་ཁོ་རང་སེམས་ཚོར་སླེབས་ད་བོད་པའི་བོད་དོན་ཐོག་ལ་ང་རང་ཡང་ག་རེ་བྱེད་ཐུབ་ཀྱི་རེད་ལབ་ཡ། ཚང་མ་ལ་ད་འགན་གྱི་ཚོར་བ་ཅིག་སླེབས་ཤག་ཨ་ནི་མེད་པ་དེ་ཧ་གོ་ཤག་ལབ་ཡ་ར། དང་པོ། དཔེ་བཞག་ན་ཀ་ཏོ་ཁང་ཚོ་ནས་འདིར་དང་ཤོས་ཁོ་རང་མེད་པ་ཧ་གོ་ཡ་དེ་ཁོ་རང་ཚོར་བ་ཆེན་པོ་ཞིག་རེད། མེད་པ་ཧ་གོ་ན་ནི་མདུན་སྐྱོད་བྱེད་ལ་ད་ཁྱེད་རང་འཆར་གཞི་ག་ཡོད་འཆར་སྣང་ག་ཡོད་འདི་སྐོར་ལ་བསམ་བློ་བཏང་ཐུབ་ར། ད་ག་རང་རེད་ལ། ཁོ་རང་ཚོ་དང་པོ་སེམས་འགུལ་ཐེབས་པ་ཙམ་གྱིས་ཡག་པོ་རེད་ལ། ད་ལྟ་གོམ་པ་སྤོས་ད་དང་པོ་འགོར་གྱི་རེད་ལ། ཡིན་ནའི་ད་ཁོ་རང་ཚོས་ཁོ་རང་གི་འགུལ་སྐྱོད་ཞིག་བཏང་ཐུབ་རེད་ལ་ར། ད་ལྟ་ཚོགས་བཅར་བ་རྣམ་པ་ཚང་མ་འགུལ་སྐྱོད་ཞིག་ཐེབས་རེད་ལ་ངས། ཀ་རྡོར་སྒང་ཚོ་དེ་དམིགས་བསལ་ཏིས་ལོགས་ཀ་རོ་ཅིག་ཆགས་དུས་ག་ལ་ཨ་ནི་ད་ལོ་དེ་ཝོག་ཤོབ་དེ་ཁ་ལོ་ད་འདི་དེ་ལ་ཡ་འགོ་ཁྲིད་གནང་བའི་ཞོར་ལ་ཨ་ནི་མི་ཁ་ལོ་ད་ང་ཚོ་གཞོན་པ་དེ་ཚོ་ལ་ཡ་དམིགས་བསལ་ཅིག་ཀ་རྡོར་སྒང་ཚོ་གི་གཞོན་པ་ཚོ་ལ་ཡ་ཅིག་དམིགས་བསལ་ཅིག་ཡ་མ་འོངས་པ་ཅིག་ཨ་ལས་ཅིག་ཡ་སེམས་པ་ལ་སེམས་ཤུགས་སྐྱེ་ཡ་ཅིག་བོད་གཞུང་ལ་ཞབས་ཕྱི་ཞུ་དགོས་འདུག་བསམ་ཡ་ཅིག་བོད་སྐད་ཡར་རྒྱས་གཏང་དགོས་འདུག་དེ་འདྲའི་ཐོག་ལ་ཡ་ཅིག་ཡ་དམིགས་བསལ་སེམས་ཤུགས་རེ་ཅིག་འཕར་འདུག་ཞུ་ཡ་ཡིན་ལགས། ད་རེས་ཐེངས་པ་ལྔ་པ་ཆགས་བསྡད་ཀྱི་ཡོད་རེད། གཞོན་སྐྱེས་མང་པོ་ཅིག་འདུ་འཛོམས་གནང་ཐུབ་པ་རེད། ཅིག་གཡུ་སྒྲོན་ལགས་ཀྱི་ངོས་ནས་རྣམ་པ་ཚོས་ཀྱི་ལྷན་ཚོགས་འདི་བརྒྱུད་ནས་གཞོན་སྐྱེས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཚུར་ཅིག་ཁྲིད་ཐུབ་སོང་བསམ་བསམ་དེ་འདྲ་ག་ཚོད་ཙམ་བྱུང་འདུག་ད་འདས་པའི་ལོ་མང་པོ་ཅིག་ནང་ལ་ང་ཚོའི་ཚོགས་པ་ཚོགས་པའི་རང་ཐོག་ནས་ཞུས་ན་ང་ཚོའི་གི་ད་ང་ཚོའི་གི་2000་ཕལ་ཆེར་9་ནས་ང་ཚོའི་གི་ད་ཐོ་འདྲ་བོ་ཅིག་ཉར་བྱས་ད་གཞོན་སྐྱེས་ག་ཚོད་ལ་ང་ཚོ་སྙོབ་ཐུབ་པ་བྱུང་ཤག་དེ་འདྲ་ལྟ་དུས་4000་ཅིག་ལ་སྙོབ་ཐུབ་ཤག་ཞུ་ཡ་ཡིན། ང་ཚོའི་གི་4000་ནང་ནས་ད་སློབ་གྲྭའི་གི་སློབ་མ་འདྲ་བོ་ཡིན་ན་2000་མན་ཙམ་ཅིག་སློབ་གྲྭའི་སློབ་མ་ཆགས་ཀྱི་འདུག་ནས་མཐོ་སློབ་ཀྱི་ནི་1300་ཙམ་མཐོ་སློབ་ཀྱི་བྱས། ད་ག་ནང་བཞིན་ཁྱད་ལས་པ་ནི་500 600་ལྷག་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ལགས། ལགས་སོ་ལགས། ཨ་ནི་ད་ད་རེས་ཀྱི་རྣམ་པ་ཚོའི་ལྷན་ཚོགས་འདི་གི་བརྗོད་གཞི་དེ་ལ་ད་ལྟ་Mindful Tibetan with Global Vision ཞེས་བྱས་ནས་རྣམ་པ་ཚོས་འདི་ཅིག་བཞག་གནང་འདུག་རྩ་བའི་ད་ལྟ་རྣམ་པ་ཚོས་ཀྱི་ད་རེས་ཚོགས་འདུ་ལྔ་པའི་ཐོག་ལ་སྐུ་མདུན་གྱི་གསུང་འཕྲིན་ཕེབས་སྐྱོར་འདི་ནང་ལོགས་ལ་སྐུ་མདུན་གྱིས་ད་ལྟ་རྣམ་པ་ཚོས་བརྗོད་གཞི་འདིའི་ཐོག་ལ་ཡང་བསྔགས་བརྗོད་མཛད་ཤག་གཡུ་སྒྲོན་ལགས། རྣམ་པ་ཚོས་ད་རེས་བརྗོད་གཞི་འདི་གནད་འགག་ག་འདྲ་ཅིག་བདམས་ཡིན་པས། ད་2009་ནས་བྱས་ནས་ང་ཚོ་ཚོགས་འདུ་ཚོགས་ཆེན་འདི་ཚུགས་བསྡད་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་གསོལ་འདེབས་ཞུས་བྱས་ང་ཚོ་དམིགས་བསལ་གྱི་གསུང་འཕྲིན་གནང་རོགས་བྱེད་ཞུ་དུས་ག་དུས་ཡིན་ནའི་སྐྱབས་མགོན་རིན་པོ་ཆེ་མར་གསུང་འཕྲིན་གནང་ཡས་ཀྱི་སྙིང་པོ་ནང་ལ་ག་རེ་ཅིག་ང་རང་ཚོ་རྟོགས་ཐུབ་འདུག་ལབ་ན། ཨ་ནི་ཁྱེད་རང་ཚོ་གི་ང་ཚོའི་བོད་པའི་གི་མི་རབས་གསར་པ་འདི་དུས་རབས་21་པ་གི་བོད་པ་ཅིག་དགོས་ཡ་དེ་གནད་འགག་རེད་གསུང་ཡ་འབྱོར་བ་འདི་རྟག་པར་ཅིག་གསུང་བསྡད་དུས་ཨ་ནི་སོ་སོའི་གི་ད་འདི་འདྲ་བྱས་ནས་གོ་རྟོགས་སླེབས་ཡ་ལ། ཨ་ནི་ད་བོད་པ་ཡིན་པ་ཅིག་ལ་ཟེར་བ། བོད་པའི་གི་རྩ་བ་འདི་བོད་པ་ཡིན་པ་ཅིག་ལ་བོད་པ་ལ་ཤ་ཞེན་ཡོད་པ་དང་བོད་པའི་གི་མི་རིགས་ཀྱི་ངོ་བོ་དང་ལ་རྒྱ་མ་བརླག་པའི་ཐོག་ནས་ཨ་ནི་རྒྱལ་སྤྱིའི་གི་ཐོས་རྒྱ་དང་མཐོང་རྒྱ་ཡོད་རྒྱུ་རེད་བ། རྒྱལ་སྤྱིའི་ཐོག་ནས་ཡང་ཤེས་ཡོན་དང་ག་རེ་ནས་ཚུར་ལེན་ཐུབ་མཁན་དེ་འདྲས་ཀྱི་མི་སྣ་ཅིག་བཟོ་ཐུབ་ཡ་འདི་གནད་འགག་རེད་བསམ་ནས་ང་ཚོའི་གི་ག་དུས་ནས་ད་དེ་འདྲས་ཅིག་ལ་འབད་བརྩོན་བྱེད་ཀྱི་ཡོད་ཞུ་ཡ་ཡིན། ད་ལྟ་ཁོང་ལ་ཡང་གཡུ་སྒྲོན་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་ཁོང་རྣམ་པ་ཚོས་ད་ལྟ་གོ་སྒྲིག་བྱེད་བཞིན་པའི་གི་ད་ལྟ་བོད་ཀྱི་གཞོན་སྐྱེས་ནུས་པའི་ལྷན་ཚོགས་ཚོགས་འདུ་ག་དུས་ཚོགས་པ་ཡིན་ནའི་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་འདུག་གསུང་འཕྲིན་དང་བཀའ་སློབ་འདུག་ཕེབས་བཞུགས་ཀྱི་ཡོད་རེད། ཨ་ནི་དེ་སྔ་ ལྷན་ཚོགས་ཐེངས་དང་པོའི་སྐབས་ལ་ཡ་༸གོང་ས་མཆོག་གིས་ཚོགས་བཅར་བ་ཚོ་ལ་བཀའ་སློབ་སྩལ་བའི་གི་དུམ་བུ་གཅིག་རྒྱང་སྲིང་ཞུ་གི་ཡིན། དེ་རྣམ་པ་ཚོ་གསན་གཟིགས་ཤིག་གནང་རོགས་གནང་ཞུ་གི་ཡིན། བྱས། ང་ཚོ་བོད་པ་ཟེར་རྒྱུ་ལོ་སྟོང་ཕྲག་རིང་ལོ་རྒྱུས་ཡོད་དེ་ངས་ཅིག་དངོས་གནས་སེན་ཊྲལ་ཨེ་ཤི་ཡའི་ནང་ལོགས་དངོས་གནས་རང་ཁོ་བོད་ཀྱི་བྱས་རྗེས་ཡོད་པའི་མི་རིགས་ཅིག་ཡིན་བསམ་པ། འདས་པའི་ལོ་60ནང་ལ་ཡང་བོད་པས་ཞབས་འདྲེན་ཞུས་མེད། བོད་པས་དངོས་གནས་དྲང་གནས་ཀྱི་བོད་ཀྱི་རང་ཚུགས་ཟིན་པ་ཅིག་བསྡད་ཡོད་པ་དེ་ཤེས་པའི་ཐོག་ནས་སོ་སོ་སྤོབས་པ་བྱས་ཅིག་གལ་ཆེན་པོ་རེད་ཤག་དེ་ནས་ང་ཚོ་བཙན་བྱོལ་བ་ཞིག་ད་ཡོད་བསྡད་པ་དེ་དེ་ང་ཚོ་རང་དབང་ལུང་པའི་ནང་བསྡད་བསྡད་ཡོད་རེད། ང་ཚོ་རང་དབང་གོ་སྐབས་ཡོད་རེད། རང་དབང་ཡོད་པ་ཡིན་དུས་ཙང་ནས་ཅིག་ལས་རིགས་ག་རེ་བྱེད་དགོས་བྱུང་ནའི་གོ་སྐབས་ཡོད་རེད། སོ་སོས་འཇོན་ན་ས་ད་ཁྱེད་རང་ཚོ་དེའི་ནང་ནས་ཡ་ཅིག་ཡ་ག་སོ་རེད། ཅིག་སྤྱི་ཚོགས་ནང་ནས་ད་ཅིག་སོ་སོ་ཤེས་ཡོན་ཡོད་པ་བྱས་ཨེ་སོ་སོ་འབད་རྩོལ་བྱས་ཨེ་ནི་ལམ་འགྲོ་ཡི་རེད། དེ་འདྲའི་ཕྱོགས་མང་པོ་ཅིག་གི་གནས་ཚུལ་འོག་ནས་ད་ཅིག་ལྟེ་བའི་དཀྱིལ་གྱི་གཟུགས་བཟང་ཅིག་ཆགས་ཅིག་ཡོང་གི་ཡོད་རེད། ཇི་ཙམ་གྱིས་སོ་སོ་ངོས་ནས་ཅིག་ཏོག་ཙམ་གོ་སྐབས་རུ་ཡོད་བསྡད་པ་དང་ཅིག་བྱེད་ཐུབ་ཡག་ཅིག་བྱུང་པའི་ཚོད་ཀྱིས་ལས་འགན་ཅིག་སླེབས་ཡོང་གི་ཡོད་རེད། ཤེས་སོང་ང་། ང་ཚོ་གཞིས་ཆགས་ནང་ཡོད་དེ་ངས་སྐྱོ་པོ་ཅིག་གི་ལྷག་བསམ་དང་སེམས་ཤུགས་ཡོད་ནས་བྱེད་ཡག་གི་མི་འདུག་བ། ད་ཁྱེད་རང་ཚོ་བཟོ་རོགས་ཅིག་སོ་སོའི་ཅིག་འགྲོ་སྟངས་རོགས་ག་གང་འཚམ་ཅིག་བེད་ཧྲ་ཏག་ཏག་ཆགས་ཅིག་ཏོག་ཙམ་ད་ལས་ཀ་རུ་བྱེད་ཐུབ་ཡག་གི་ཆ་རྐྱེན་རུ་ཡོད་པ་དང་དེ་ཡོང་པའི་ཁ་ཐུག་ལ་ད་འགན་འདི་མ་བརྗེད་པ་བྱས་སོ་སོ་རང་མགོ་གང་ཐོན་བསམ་བློ་བཏང་པ་ཡིན་ན། བོད་རྒྱ་ཆེ་མི་མང་གཞིས་ལུས་རྒྱ་ཆེ་མི་མང་ང་ཚོར་རེ་བ་རུ་བཅོལ་བྱས་བལྟས་བསྡད་མཁན་དེ་དེ་ག་དྲན་གི་རེད། བོད་མི་བཙན་བྱོལ་བ་དེ་དེ་ད་བོད་སྤྱི་པའི་དོན་དག་བསམ་བློ་ཞིག་བཏང་མི་འདུག་རང་མགོ་གང་ཐོན་ཅིག་འགྲོ་གི་བསམ་དེ་འདིར་ཅིག་དྲན་པ་ཡིན་ན། ཨ་ནི་ཁོ་ཚོ་བློ་ཕམ་དགོས་རེད་བ། ལས་རྒྱུ་འབྲས་ཆ་བཞག་ནས་མ་འགྲིག་པ་རེད་བ། ཨ་ནི་བཙན་བྱོལ་བ་ཆ་བཞག་ནས་ང་ཚོ་བཙན་བྱོལ་བ་ག་ལ་གང་འཚམ་ཞིག་ཡང་ད་ཡོད་བསྡད་པ་དེའི་ནང་ནས་མང་པོ་ཞིག་དཀའ་ངལ་ནང་བསྡད་དེ་ཡོད་རེད་མ་གཏོགས་གྲ་སྒྲིག་གང་ཡང་མ་རེད། ཙང་ད་དེའི་དེ་ཤེས་པ་བྱས་བྱས་ཁྱེད་རང་ཚོ་དམིགས་བསལ་གྱི་ད་འགན་ཅིག་ཡོད་བསམ་པ་ཞིག་བྱས། ད་འགན་དེ་འཁྱེར་ནས་ད་དངོས་སུ་ལག་ལེན་འཁེལ་ཡག་ག་རེ་བྱས་ཡོད་རེད་ཟེར་ན་ད་ཁྱེད་རང་ཚོ་དེ་ཅིག་གང་ལྟར་ག་ས་ཨེག་ཤན་དེ་ཅི་ཟེར་འདྲ་གོ་བསྡུར་བྱས་འདུག་ག་ད་དཔེ་མི་སྲིད་པ་ཡག་པོ་རེད། ད་ཁྱེད་རང་ཚོའི་ངོས་ནས་ཅིག་སྤྱི་ཚོགས་ནང་ལ་ཡང་ཅིག་བོད་ཀྱི་ཕན་པ་རུ་བྱེད་ཡག་ཡང་ཅིག་སོ་སོ་ཡིན་གཅིག་མིན་གཅིག་བོད་པ་བཙན་བྱོལ་བ་གཅིག་པོ་ནང་བསྡད་དགོས་མ་རེད། ཁོ་རང་འཛམ་བུ་གླིང་ག་ས་ག་ལ་ཡོད་བསྡད་པ་སོ་སོ་སོའི་ས་ཆ་ནང་ལ་ཡང་ཅིག་བོད་པའི་ཅིག་ག་སོ་རེད་མིང་བཟོ་ཡག་རོ་ཅིག་བོད་པའི་མིང་ཐོན་ཡག་བཟོ་རོ་ཡང་དེ་འདྲ་འདྲ་ག་རེ་བྱས་འདུག་ག་ཨ་ནི་དཔལ་འབྱོར་ནང་དང་ཅིག་ཁྱེད་རང་ཚོ་དེ་འདྲ་དཔལ་འབྱོར་གྱི་གཞི་རྩའི་ནང་ནས་ཅིག་ལས་ཀ་རུ་ཏོག་ཏོག་བྱེད་ཐུབ་ཡག་ཡོད་ན་ཅིག་ཁྱེད་རང་ཚོ་ག་ལེ་ག་ལེ་བོད་པ་མི་ལུས་ན་དེ་འདྲའི་ཡོང་དགོས་ཡ་རེད་ཤག་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དངུལ་མེད་ན་བྱ་གི་མི་འདུག་ག་སང་ངས་ནམ་རྒྱུན་རྩེད་མོ་བརྙས་བཀོད་པའི་བཟོ་འདྲ་ཅིག་འདུག་བཤད་བསྡད་ཀྱི་ཡོད་ད། བོད་པ་ལ་ཡ་ནོར་ལྷ་ཛམ་བྷ་ལ་ཡོད་རེད། མགོན་ཁང་ཡོད་རེད། ཅིག་ཞེ་པོ་ཅིག་ཡོད་རེད་དེ་མི་ལུས་ན་ཅི་ཡང་མི་འདུག་ག་རྒྱ་མི་གུང་ཁྲན་ལ་ནོར་ལྷ་ཡོད་མ་རེད་དེ་མི་ལུས་ན་མང་པོ་འདུག་ག་ཤེས་སོང་ང་། ཕྱི་རྒྱལ་མི་དེ་ནོར་ལྷ་མེད་པ། ནོར་ལྷ་སུས་མེད་པ། ཡིན་ནའི་མི་ལུས་ན་བི་ལི་ཡོན་ཡོང་གི་ཡོད་རེད་པ། ང་ཚོ་བོད་པ་ལྷ་སྐྱེས་སོ་སོ་སོ་ཛམ་བྷ་ལ་གྲོད་ཁོག་ལུག་ཞིག་བསྡད་ནས་ཡོད་དེ། ལྷ་ཁོ་རང་མི་ལུས་ན་ཡིན་ན་མ་གཏོགས་ང་ཚོ་མི་ལུས་ན་བཟོ་ཐུབ་མི་འདུག་བ། ས་ད་དཀའ་ལས་བརྒྱབ་ནས་མི་ལུས་ན་བཟོ་དགོས་རེད་མ་གཏོགས་ལྷ་བཟོས་ནས་མི་ལུས་ན་བཟོ་ཐུབ་མི་འདུག་བ། ས་དེ་འདྲ་ཡིན་དུས། ཅིག་དཔལ་འབྱོར་ཏོག་ཙམ་ཡར་རྒྱས་འགྲོ་ཡ། ཤེས་རིག་ཤེས་ཡོན་དེ་འདྲ་ཡར་རྒྱས་འགྲོ་ཡ། ཅིག་གང་ཅིའི་ཐོག་ནས་ཅིག་ད་ཡར་རྒྱས་འགྲོ་ཡ་ལ། ཚང་མས་ཕྱར་བ་གྲུ་འདེགས་ཁུར་མཉམ་ལེན། དེ་དཔེ་གལ་ཆེན་པོ་རེད། དེ་ཁྱེད་རང་ཚོ་ཅིག་ལབ་སྙིང་འདོད་བྱུང་། དེ་སྔ་རྣམ་པ་ཚོས་ཀྱི་ད་ལྟ་ལྷན་ཚོགས་དེ་ཐེངས་པ་དང་པོ་ཚོགས་པའི་སྐབས་ལ་སྐུ་མདུན་གྱི་ཕོ་བྲང་མཇལ་ཁ་དང་བཀའ་སློབ་ཏུ་ཕེབས་ཡོད་རེད། དེ་དུས་སྐུ་མདུན་གྱིས་ད་ཅིག་གཞོན་སྐྱེས་ཚོའི་ངོས་ནས་ཅིག་ཆེད་ལས་ཀྱི་ཤེས་ཡོན་སློབ་སྦྱོང་ཡོད་པའི་ཐོག་ལ་ད་ཅིག་ལྷག་བསམ་དང་དེ་ཚོ་ཡོང་ཡ་གལ་ཆེན་པོ་རེད་ཟེར་བྱས་བཀའ་སློབ་ཡང་སེ་ཕེབས་ཡོད་རེད། ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་བཀའ་ཕེབས་ཡོད་རེད་བ། ཅིག་གཡུ་སྒྲོན་ལགས་ཀྱིས་ད་ལྟ་འདུག་བྱས་ནས་ཅིག་ཕྱི་རྟེན་འདྲ་བོ་ཅིག་བལྟས་པ་ཡིན་ན་ང་རང་ཚོའི་གཞོན་སྐྱེས་ཚོས་ཀྱི་སྤྱི་ཚོགས་ནང་ལོགས་ལ་ག་ཚོད་མཉམ་ཞུགས་འདྲ་བོ་ཅིག་གནང་ཐུབ་ཀྱི་འདུག་གཞོན་སྐྱེས་ཀྱི་དེ་འདྲ་ལྟ་སྡོད་དུས་སྤྱི་ཚོགས་ནང་ལ་ཁོ་རང་ཚོའི་སེམས་ཤུགས་ནི་དཔེ་ཆེན་པོ་འདུག་རེད་བ། ཨ་ནི་གོ་སྐབས་ག་བ་ལ་གནང་གི་ཡོད་ནས་ཁོ་རང་ཚོ་གི་ད་ད་ལྟའི་ཆ་ནས་ང་རང་ཚོ་སྤྱི་ཚོགས་ནང་ལ་གོ་སྐབས་གསར་བ་མང་པོ་ཅིག་བསྐྲུན་གནང་གི་ཡོད་རེད་བ། གཞོན་སྐྱེས་ལ། ང་རང་ཚོ་ཐད་ཀར་རང་ག་ས་ང་རང་ཚོ་བོད་ཀྱི་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་མ་གནང་ནས་རེད་བ། ང་རང་ཚོ་ལས་ཁུངས་འདྲ་བོ་བྱས་ན་ང་ཚོའི་ལས་ཁུངས་ཐོག་ནས་ད་གཞོན་སྐྱེས་ཆེད་ལས་པ་དེ་ཚོ་དངོས་གནས་ཁོ་རང་མིག་དཔེ་རང་བྱས་ནས་སློབ་གྲྭ་ཁག་ལ་ཁྲིད་ཡ་དེ་འདི་གི་ང་ཚོ་ལས་རིམ་མང་པོ་ཅིག་བང་སྒྲིག་ཡོད་རེད། དེ་ནང་ལ་ཁོང་ཚོ་ག་དུས་ནས་མཉམ་ཞུགས་གནང་ནས་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་ཨ་ནི་ཡང་ང་ཚོའི་གི་གཞོན་སྐྱེས་ཀྱི་ཚོགས་ཆེན་མང་པོ་ཅིག་ལ་ཁོ་རང་ཚོ་བཅར་བྱས་ཁོ་རང་ཚོ་མིག་དཔེ་གནང་ཡ་ད། ད་ག་ནང་བཞིན་གཞུང་གི་ཐོག་ནས་ཡིན་ནའི་ཡང་ལས་བྱེད་རང་མེད་པའི་ཐོག་ནས་ཨ་ནི་ཡང་དང་བླངས་ཞབས་ཞུ་པ་འདྲ་བོ་བྱས་ནས་ཕེབས་ཡ་ད་དེ་འདྲས་ཀྱི་ད་ལྟ་ད་ཁོ་རང་ཚོའི་འདོད་པ་དང་དེ་འདྲས་གསར་བ་མང་པོ་ཅིག་གནང་ཐུབ་ཀྱི་འདུག་བ། འདི་དཔེ་ཡག་པོ་རེད་བསམ་གྱི་འདུག་སོ་སོའི་ཐོག་ནས་གནང་། ལགས་ལགས་སོ། ཨ་ནི་ངས་འདི་བསོད་ནམས་ལགས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་རེས་ཀྱི་ཚོགས་འདུ་འདི་ནས་ཅིག་མ་འོངས་པ་ལ་འདི་འདྲའི་བྱེད་དགོས་པ་བསམ་བསམ་གྱི་སོ་སོ་ལ་ཅིག་སློབ་གསོ་འདྲ་བོ་ཅིག་ག་རེ་བྱུང་སོང་། ད་དེའི་ནང་ལ་ཡ་ཅིག་ཁ་ཤས་ཡང་ཨེམ་ཆི་བྱས། སི་པི་ཀར་ནང་ལོགས་ལ་ཡ་ཁ་ཤས་ཨེམ་ཆི་བྱས། ཁ་ཤས་སྤྱི་ཚོགས་ཞབས་ཕྱི་ཞུ་མཁན་ཁོ་རང་ཚོ་ལ་བལྟས་དུས་སྒང་ལ་ཡ་ཁོ་རང་ཚོ་གི་སྐད་ཆ་བཤད་སྟངས་དེ་འདྲ་བལྟས་ན་ང་རང་སོ་སོ་ཨིན་སི་པ་ཡར་ཡོད་ཆགས་སོང་ར། ཅིག་ཡོད། མིག་དཔེ་ལྟ་ས་ཅིག་འདུག་བསམ་ཡ་ཅིག་ཡོད། ཨ་ནི་དེ་མ་ཟད་ང་རང་ཡིན་ན་ཅིག་ཡོད། ད་2018་ནས་བྱས་ནས་ཨ་ནི་ང་རང་སོ་སོའི་གི་ཚོགས་པ་ཆུང་ཆུང་ཅིག་དེང་དུས་ཚོགས་པ་མ་ལབ་དགོས་ར། ད་ང་ཅིག་ཡོད། ད་ལྟ་མི་བཞི་ཙམ་ཅིག་ཅིག་ཡོད། ཚོགས་པ་ཆུང་ཆུང་ཅིག་བཏོན་བྱས་ཨ་ནི་ཅིག་ཉམ་ཐག་ཚོ་ལ་ཨ་ནི་ང་ཚོ་འགོ་བཙུགས་ས་རེད་ར། ད་2018་ནས་བྱས་ནས་ཨ་ནི་མི་ཚོ་ཉམ་ཐག་དེ་ཚོ་ཁ་ཤས་ལྡི་ལི་སྡེ་བ་ལ་ལྷག་མཁན་བྱས་ཡོད་ར། ཨ་ནི་གཞིས་ཆགས་ཁག་སྡེ་བ་ལ་ཡོད་མཁན་བྱས། ཁོ་རང་ཚོ་ཉམ་ཐག་ཅིག་ཡོད་ར། བདག་པོ་མེད་མཁན་ཚོ་ལ་ཡ་ཨ་ནི་ང་ཚོ་གི་མི་གཉིས་གསུམ་ལ་ཡ་ཨ་ནི་ཅིག་རོགས་པ་བྱེད་ཐུབ་ཡ་གི་ཡོད་ར། ཨ་ནི་ད་དུང་ད་མ་འོངས་པ་ཡ་ཅིག་ཡོད་ར། ད་བྱེད་དགོས་འདུག་བསམ་ཡ་ཅིག་བསྐྱར་དུ་ད་བྱེད་ཡ་ཡིན་བསམ་ཡ་ཅིག་སེམས་པ་ལ་ཅིག་ཡོད་ར། ཁ་ལོ་ཚོར་བ་ཅིག་ཆེན་པོ་ཅིག་བྱུང་སོང་། ལགས་སོ། ལགས་གོང་ལ་ཁྱུག་ཅིག་གསུངས་སོང་། ད་ལྟ་རྣམ་པ་ཚོས་ཀྱི་ད་རེས་ཀྱི་བརྗོད་གཞི་འདི་ནང་ལོགས་ལ་བརྗོད་གཞི་གཅིག་དེ་ང་རང་ཚོའི་བོད་པའི་མི་རབས་གསར་པ་ཅིག་འཚར་ལོངས་བྱུང་ཡས་ལ་ད་རྣམ་པ་ཚོས་སྐུ་ལས་འདི་སྐྱོན་གྱི་ཡོད་གསུང་གི་ཡོད་རེད་བ། ད་ལྟའི་ཟབ་སྦྱོང་འདི་ནང་ལོགས་ལ་བརྗོད་གཞི་གཅིག་གཡུ་སྒྲོན་ལགས་ཀྱིས་ཅིག་ད་ལྟའི་འདུག་བལྟས་པ་ཡིན་ན་གདེང་ཚོད་ག་ཚོད་ཙམ་ཞིག་སླེབས་ཀྱི་འདུག་ད་ད་རེས་རྣམ་པ་ཚོ་ཟབ་སྦྱོང་ལ་ཕེབས་མཁན་སྤུ་གུ་ཚོས་ཀྱི་གཞོན་སྐྱེས་ཚོས་ཀྱི་མཉམ་ཞུགས་གནང་སྟངས་རེད། དེ་འདྲའི་ཐོག་ལ་གཟིགས་པ་ཡིན་ན་ག་འདྲས་ཅིག་ག་ལ་འགྲོ་གི་རེད་བསམ་པ་ཞིག་གདེང་ཚོད་སླེབས་ཀྱི་ཡོད་ན། ན་གཞོན་ནུས་པའི་ལས་གཞི་ཚོགས་པའི་གི་འགན་འཛིན་བྱས་ནས་ད་ད་ལྟ་ལོ་12་13་ཅིག་འགྲོ་གི་འདུག་འདིའི་ནང་ལ་གཞོན་སྐྱེས་ཀྱི་ད་བསམ་བློ་བཏང་སྟངས་དང་དེ་ཚོ་དངོས་གནས་འགྱུར་བ་ག་ལ་གང་འཚམ་ཅིག་འགྲོ་ཤག་བསམ་གྱི་འདུག་ད་ལྟའི་ཆར་ད་གདེང་སྤོབས་དང་ར་ཁོ་རང་ཚོ་སེམས་ཤུགས་དང་དེ་ཚོ་སྔོན་མ་ལས་ཆེར་ཕྱིན་ཤག་བསམ་གྱི་འདུག་དངོས་གནས་ཁོ་རང་ཅིག་བྱེད་ཐུབ་ཀྱི་ཡོད་བསམ་པའི་ཡ་གི་སྤོབས་པ་འབྱོར་བ། གང་ཕྱག་ལས་ག་རེ་གནང་ནས་དང་པོ་འདི་གདེང་སྤོབས་འདི་དགོས་རེད་བ། འདི་གལ་ཆེན་པོ་རེད་བ། འདི་དཔེ་དངོས་གནས་ཁོ་རང་གོང་འཕེལ་ཕྱིན་ཤག་བསམ་གྱི་འདུག་འདི་གི་ཐོག་ནས་ཡང་སོ་སོའི་གི་མི་རིགས་ཀྱི་ཤ་ཞེན་འདི་ཡང་ཆེན་པོ་དཔེ་འདུག་བསམ་གྱི་འདུག་དེ་ཡིན་དུས་ང་རེ་བ་ཤུགས་ཆེན་པོ་རྒྱག་གི་ཡོད་ཞུ་ཡིན། མི་རབས་གསར་བ་ལ་ང་ཚོ་དངོས་གནས་ཁོ་རང་གནང་ཡི་ཐུག་ས་རེད་ལ། ད་ལྟའི་ཆར་འདི་གི་སྤོབས་པ་འདི་ཡང་ཤུགས་ཆེར་འདྲ་བོ་ཅིག་ཡོད་པ་གི་རྣམ་པ་ཅིག་ང་རང་ཚོར་གྱི་འདུག་ཞུ་ཡིན། དེ་ནས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ད་རེས་གོང་ལ་ཡ་ཁྱུག་ཅིག་བཀའ་མོལ་འཕྲོས་འཕྲོས་ད་ལྟ་སྤྱི་བཏང་ནས་ད་ལྟ་ང་ཚོ་སྒང་ཏོག་རེད། ད་ག་ནང་ཀ་རྡོར་སྒང་གསུམ་གཙོས་པའི་གི་ཕ་གིའི་ས་གནས་འདི་བ་རེད་ན། ད་ང་རང་ཚོ་སྒྲིག་འཛུགས་རེད། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་ཟབ་སྦྱོང་དེ་འདྲའི་གོ་སྒྲིག་ཞུ་གི་ཡོད་རེད་དེ། ཡིན་ནའི་ཕ་གིའི་ས་གནས་ས་ཐོག་ལ་སྙོབ་ཐུབ་ཀྱི་མི་འདུག་རྣམ་པ་ཚོས་ད་རེས་ཕ་གིའི་སྤྱི་བཏང་ནས་ད་ཟབ་སྦྱོང་རྒྱ་ཆེ་གྲངས་ནང་ལ་ཐེངས་པ་དང་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཕ་ནས་ཕར་གོ་སྒྲིག་ཞུ་བ་དེ། མ་འོངས་པ་ལ་འདི་འདྲའི་ཐོག་ལ་ཡང་ཕ་གིའི་ས་གནས་ས་ཐོག་ལ་ད་དེ་འདྲའི་ཟབ་སྦྱོང་གི་རྐུབ་བཀྱག་གཉིས་ཡོད་གསུམ་ཡོད་དེ་འདྲའི་ཙམ་མིན་པ་ཡང་ཕ་གིའི་ས་གནས་རང་ལ་ཟབ་སྦྱོང་གོ་སྒྲིག་ཞུ་ཐུབ་པའི་དེ་གནད་འགག་ག་འདྲ་རུ་གཟིགས་ཀྱི་ཡོད་ན། ང་འདྲ་བོ་བྱས་ན་སོ་སོ་སྒེར་གྱི་ཚོས་སྒེར་ཐོག་ནས་ཞུས་ན་རེད་བ། གནད་འགག་ཆེན་པོ་མཐོང་གི་ཡོད་ཞུ་ཡ་ཡིན། ང་ག་དུས་ནས་གྲོས་ཚོགས་ནང་ལས་འདི་ག་དུས་ནས་ཞུ་གི་ཡོད་རེད་བ། ང་ཚོ་ཕྱི་རྒྱལ་ལ་ག་ཚོད་སེམས་འཚབ་ཡོད་པ་ནང་བཞིན་ཀ་རྡོར་སྒང་གསུམ་དང་ཁ་ཐོར་ལ་ཡོད་པའི་མི་མང་དེ་ཚོ་ལས་སེམས་འཚབ་གཅིག་པ་གཅིག་རྐྱང་ཅིག་གནང་དགོས་འདུག་འདི་གནད་འགག་རེད་ཤག་ཞུ་གི་ཡོད། ད་ལྟའི་ཆ་ལ་ཡིན་ནའི་ད་ལྟ་ཚོགས་འདུ་དེ་ལ་ང་ཚོའི་དམིགས་བསལ་སྐུ་མགྲོན་ཐོག་ནས་འཕྲོད་བསྟེན་བཀའ་བློན་སྐུ་ངོ་ཆོས་སྐྱོང་དབང་ཕྱུག་ལགས་ཕེབས་ཡོད་རེད། དེ་དུས་ཀྱི་ད་ལྟ་ཚོགས་བཅར་བ་ནས་ཁོ་རང་ཚོ་བསམ་ཚུལ་བཏོན་གནང་སོང་། ད་དེ་བ་ལ་ཁ་ཐོར་གྱི་གཞོན་སྐྱེས་དེ་ཚོ་ལ་དངོས་གནས་ཁོ་རང་ཚོགས་ཆེན་འདི་ལྟ་བུ་དེ་འདྲ་ཡང་གཞུང་གི་ཐོག་ནས་ཀྱི་གནང་དགོས་འདུག་ལབ་དུས་ཁོ་རང་གིས་ཕར་ཕེབས་ནས་ནི་བཀའ་ཤག་མཉམ་དུ་གོ་བསྡུར་གནང་གི་ཡིན། དེ་འདྲའི་སྒང་ལ་མ་འོངས་པ་ལ་ལས་འཆར་ག་རེ་འབྲི་ཡ་འདུག་བསམ་བློ་བཏང་གི་ཡིན་གསུངས་སོང་བ། ང་ཚོ་ལས་ཁུངས་འདྲ་བོ་བྱས་ན་ལས་ཁུངས་ཆུང་ཆུང་ཞིག་རེད་དེ། ང་ཚོའི་གི་ད་ལྟའི་ཆ་ལ་ཚོགས་ཆེན་འདི་འདྲ་བོ་ཅིག་ད་ལྟ་འདིར་ཚུགས་ཐུབ་རེད། འདི་ནང་ལ་མི་གཅིག་གཉིས་མིན་པ་ང་ཚོ་མི་ད་ལྟ་མཉམ་ཞུགས་གནང་མཁན་སྒང་ཏོག་རང་ནས་14་15་ཙམ་འདུག་ཨ་ནི་ད་ཀ་ལོན་སྦུག་དང་རྡོ་རྗེ་གླིང་དང་བལ་ཡུལ་དང་སོ་ན་དང་ཚང་མ་བརྩིས་ན་ཨ་ནི་མི་ཕྱེད་ཀ་ལྷག་ཙམ་ཅིག་ས་གནས་ད་ག་རང་ནས་སླེབས་བསྡད་ཤག་ད་ག་ནང་བཞིན་ང་ཚོའི་གི་ད་ལྟ་ལོ་རེ་ལ་ཐེངས་རེ་རེ་ཅིག་ད་མདུན་ལམ་སློབ་སྟོན་གྱི་ང་ཚོའི་གི་ཡང་ཟབ་སྦྱོང་ཅིག་ཨ་ནི་དེ་ད་རྡོ་རྗེ་གླིང་དང་ད་ཀ་ལོན་སྦུག་རེད་བ། ད་ག་ནང་བཞིན་སོ་ན་ད་ལ་ནི་ཁོང་ཚོ་གསུམ་ལ་ལོ་རྟག་པར་རེ་ཞིག་ཆ་ཆེན་གནང་གི་ཡོད་རེད། སློབ་ཕྲུག་ལ། ཨོ། དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཁ་ཅིག་ལབ་ན་ང་ཚོ་ད་བལ་ཡུལ་ལ་ཡོད་དུས་འདི་འདྲའི་པྲོ་གྲམ་འདི་ཚུགས་ཀྱི་ཡོད་རེད་པ། ད་པྲོ་གྲམ་འདྲ་མང་པོ་ཚུགས་ཀྱི་རེད། དམིགས་བསལ་འདི་འདྲའི་ད་ང་ཚོ་བོད་པ་ཡི་ཆེད་དུ་ལབ་ནས་ཚུགས་ཐུབ་ཡོད་མ་རེད། ཁ་ཅིག་ལབ་ན་དེ་ད་པོ་ལི་ཊིག་སི་གི་ཆེད་ན་ང་ཚོ་དེ་དཀའ་ལས་ཁག་པོ་འདྲ་བྱུང་གི་ཡོད་ར། སོ་འདི་དཔེ་ཡག་པོ་འདུག་དེ་ཉེ་ས་འདྲ་ལ་ཚུགས་པ་འདྲ་ཡིན་ན་པར་ཊི་སི་པེ་ཊི་བྱས་ལས་སླ་བྱས་ཨ་ནི་དཔེ་ཡག་པོ་འདུག་དེ་ཚུགས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་འདི་དག་ཧ་ཅང་དངོས་གནས་དཔེ་གལ་ཆེན་པོ་རེད་ཤག་ད་ད་ལྟ་ང་ཚོ་བོད་གཞུང་གི་ཆ་ནས་ཡིན་ན་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་གང་ཅི་རེད། ད་མཉམ་རུབ་བྱས་ནས་ད་ད་ལྟ་ང་ཚོ་ནམ་རྒྱུན་ལབ་ཀྱི་ཡོད་རེད། ང་ཚོ་བོད་མི་ད་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད། འདི་ག་ལ་བོད་མི་མང་པོ་ཅིག་ད་ང་ཚོ་བོད་པ་ཡིན་བོད་མི་ཉུང་དྲགས་ཀྱི་ཡོད་རེད། སློབ་གྲྭ་ཁག་བ་ཡིན་ན་རེད། གདན་ས་ཁག་ག་བ་ཡིན་ན་ད་བོད་མི་འདང་གི་ཡོད་མ་རེད། བོད་མི་མང་སྲུང་སྐྱོབ་བྱེད་དགོས་འདུག་འདི་མང་པོ་ཅིག་བསམ་ཚུལ་མང་པོ་བཤད་ཀྱི་ཡོད་རེད། ཡིན་ན་ཡང་དངོས་སུ་ལག་ལེན་བསྟར་ནས་ད་ང་ཚོས་ག་ཚོད་བྱེད་ཀྱི་ཡོད་རེད། ག་བ་ལ་བྱེད་ཀྱི་ཡོད་རེད། འདི་གནས་སྟངས་གལ་ཆེན་པོ་མཐོང་གི་འདུག་དམིགས་བསལ་གྱི་ཀ་རྡོར་སྒང་གསུམ་ལ་ཡིན་ན་དངོས་གནས་འོ་ར་དེ་འདྲ་རེད་ཤག་ས་ཆ་སྡེ་བ་ལ་ཡོད་གཞོན་སྐྱེས་ཚོ་སེམས་ཤུགས་མེད་པ་དང་དེ་འདྲ་མེད་པ་རེད་མི་འདུག་ཁོ་རང་ཚོ་ལ་ཏན་ཏན་སེམས་པ་གཏིང་ནས་མ་ཅིག་བྱེད་འདོད་ཡོད་རྒྱུ་དང་སེམས་ཤུགས་ཡོད་རྒྱུ། ཁོ་རང་ཚོ་ནི་དང་པོ་ཉིད་ལ་ད་ང་ཚོ་ཐུག་པའི་སྐབས་སུ་ཁོ་རང་ཚོ་མཉམ་དུ་འཛོམས་བྱས་ང་ཚོ་མཉམ་དུ་འབྲེལ་ཡས་དེ་ཁག་པོ་འདྲ་བྱེད་ཀྱི་འདུག་གང་ཡིན་ཟེར་ན་ཁོ་རང་ཚོ་ནི་ད་སྐད་དེ་མ་གོ་བའི་རྐྱེན་གྱིས་སྐད་ད་ཐར་ཐར་བཤད་མ་ཐུབ་པའི་རྐྱེན་གྱིས་ད་ང་ཚོ་མཉམ་དུ་ཅིག་བདེ་པོ་མེད་རྒྱུ་འདྲ་ཞིག་ཡིན་ན་ཡང་ད་རྗེས་ནས་ཕར་སྐད་ཆ་བཤད་ཡག་མ་བྱེད་དུས་ག་ལ་དངོས་གནས་ཏན་ཏན་སེམས་ཤུགས་ཡོད་རྒྱུ་དང་དེ་འདྲའི་རྐྱང་རྐྱང་རེད་འདུག་འདི་བྱེད་དུས་ག་ལ་ད་དེ་འདྲའི་ཚོགས་འདུ་ལ་སོགས་པ་ད་ཟབ་སྦྱོང་སྤྲད་ད་ད་ལྟ་འདི་དུས་ཚོད་ཐུང་ཐུང་ཞིག་རེད། འདི་ལས་འདི་ད་རྒྱུན་རིང་ཞིག་ནས་ཟབ་སྦྱོང་སྤྲད་ལ་སོགས་པ་ཏན་ཏན་གལ་ཆེན་པོ་རེད་ཤག་ད་ང་ཚོ་དེ་འདྲའི་བྱས་ནས་མིའི་བདག་པོ་རྒྱག་འོ་དུ་ང་ཚོ་གཞན་དག་ང་ཚོ་ད་ཡོད་རྒྱུ་དེ་ཉུང་ཉུང་ཅིག་ཡོད་མ་རེད། འདི་ཤོར་འགྲོ་ཡི་ཉེན་ཁ་ཅིག་ད་མ་འོངས་པ་ཕུགས་རྒྱང་རིང་པོ་བསམ་བཏང་བ་ཡིན་ན་ཨ་ནི་ག་ལབ་དགོས་རེད། ད་རྗེས་མ་ཡང་དཀའ་ངལ་ཤུགས་ཆེན་པོ་འཕྲད་ས་དྲན་གྱི་འདུག་ར། བྱས་ཙང་ད་ཟབ་སྦྱོང་ཚོགས་ཡ་འདི་ག་ལབ་དགོས་རེད། མི་མང་ས་འདྲ་བོ་དང་ཏིག་ཅིག་ཡོད་ར། ད་ཚང་མས་ཧ་གོ་ས་འདྲ་བོ་དེ་འདྲའི་རྐྱང་རྐྱང་མ་ཡིན་པ་ཅིག་མཚམས་མཚམས་སྡེ་བ་ལ་ཚོགས་ཐུབ་ན་ར་ཏན་ཏན་མང་པོ་ཞེ་པོ་མེད་པའི་དབང་དུ་བཏང་བ་ཡིན་པ་ཡིན་ན་ཡང་ཡོད་རྒྱུ་འདི་ལ་ཅིག་ཕན་དང་ཡང་མ་འོངས་པ་ཅིག་སླེབས་ཡོད་ར། མི་རབས་རྗེས་མ་ཁོ་ཚོའི་བརྒྱུད་ནས་མར་སླེབས་ཀྱི་ར། དེ་ཚོ་ལ་ཏན་ཏན་ཕན་ཡང་ཡང་ཅིག་ཡང་མཉམ་རུབ་བྱ་ཡ་ལ་སྔོན་མ་ད་ཁོ་ཚོ་ག་རེ་ཆགས་པ་ཡིན་ན་ཆགས་ཚར་རེད། ད་ཡང་བསྐྱར་དུ་ཡང་ཉམས་པ་སླར་གསོ་བྱ་ཡ་ཡོད་ར། འདི་ལ་ཏན་ཏན་ཕན་ས་རེད་དྲན་གྱི་འདུག་ད་ད་རེས་ཚོགས་འདུ་འགྲོ་བཞིན་པའི་སྐབས་ལ་ཡ་ཅིག་སོ་སོ་སོ་ལ་ལེགས་ཆ་ཡག་ཤོས་འདྲ་བོ་ཅིག་ག་རེ་རག་སོང་། ལེ་སན། ཡག་ཤོས་དེ་ད་རིང་སོ་སོ་རི་སི་པོན་སི་བི་ལི་ཊི་ལབ་ད་ང་ཚོ་ཡུ་ཐ་ང་ཚོ་གཞོན་སྐྱེས་ཆ་ནས་སོ་སོ་ཨིན་ཌི་བི་ཇུ་ཨལ་རི་སི་པོན་སི་བི་ལི་ཊི་ནས་སི་ཊར་ཊི་བྱས་ཡི་རེད། འོ་དེ་དེ་ང་དཔེ་དེ་དེ་ང་ལ་དཔེ་སློབ་སྦྱོང་ཡག་ཤོས་འདྲ་བོ་ཅིག་ཁེལ་སོང་། ཨིན་ཌི་བི་ཇུ་ཨལ་རི་སི་པོན་སི་བི་ལི་ཊི་དེ་ཅིག་ལ་ནི་ཀ་ལེག་ཊིབ་རོགས་སྤྱི་ཚོགས་ལ་བྱས་འོ་འདྲ་བྱས་ནས་འོ་དེ་ང་དཔེ་ཡག་པོ་ཆགས་ཤག་ད་ང་རང་འདྲ་བོ་ཞིག་ཆ་བཞག་ཡིན་ན་ར་ད། དེ་བ་ལ་ད་ལྟ་གནས་སྟངས་འདི་ག་འདྲ་འགྲོ་འདུག་ལབ་ན་ད་ལྟ་དངོས་གནས་བྱས་ན་ང་བོད་སྐད་ལ་འདི་ཨིན་ཊར་བིའུ་སྤྲད་དེ་འདི་འཚེར་སྐྱོ་འདྲ་བོ་ཅིག་ཆགས་སོང་ར། ཡིན་ན་ཡང་ངེད་ཀྱིས་ད་སོ་སོ་ལ་ད་ག་ལབ་དགོས་ད་མོ་ཊི་ཝེ་ཊི་འདྲ་བོ་བྱས་ནས་ང་མ་རེད་ད་ང་ད་རིང་བོད་སྐད་ནང་རང་ཨིན་ཊར་བིའུ་འདི་སྤྲད་ཀྱི་འདུག་ལབ་ནས་ངས་མོ་ཊི་ཝེ་ཊི་བྱས་ར། ག་ཅི་ལབ་ན་ད་ཆུང་དུས་ནས་ག་ལབ་དགོས་ད་ནང་ལ་བོད་སྐད་རྒྱག་མཁན་མང་པོ་ཡོད་མ་རེད། ཨ་ནི་སོ་སོ་ལ་ག་རེ་ཚོར་བ་སླེབས་ལབ་ན་ངེད་ཀྱིས་ད་བོད་དོན་ཆེད་དུ་ད་ལྟ་བར་དུ་ག་རེ་བྱས་པ་ཡིན་ནའི་འོ་འདི་དཔེ་ཆུང་ཆུང་འདྲ་བོ་ཅིག་ཚོར་གྱི་འདུག་ཤག་ར། ད་ཁོང་ཚོ་ལ་མཐོང་དུས་ཁོང་ཚོ་ག་ཅིག་ད་དཀའ་ངལ་དང་ཁོང་ཚོ་གི་ད་བོད་དོན་དང་ད་ལྟ་བར་དུ་ཁོང་ཚོ་གིས་ག་རེ་གནང་བསྡད་ཡོད་ར་ཕྱག་ལས་གནང་གི་འདུག་ཚང་མ་མཐོང་དུས་དཔེ་ག་ལབ་དགོས་རེད་ད་མོ་ཊི་ཝེ་ཊི་ཕིལ་ཆགས་སོང་ར། ཨ་ནི་ད་དུང་ཡང་ད་ང་རང་ངོས་ནས་ཡང་ག་ལབ་དགོས་རེད་ད་རྗེས་མ་ད་སོ་སོ་ག་ཅིག་སྤྱི་ཚོགས་ལ་ཅིག་བྱེད་དགོས་འདུག་ལབ་ནས་ཡ་ཚོར་བ་འདྲ་བོ་ཅིག་སྐྱེས་སོང་ར། ཨ་ནི་དང་ཤོས་དེ་ང་ག་རེ་བྱས་ཡིན་ལབ་ན་ང་རང་ག་ཅིག་བོད་སྐད་དང་ངའི་ག་ཅིག་ཨའི་ཌེན་ཊི་ཊི་འདི་ཡ་ངས་བརྗེད་ཡ་ད་ངས་ག་དུས་བརྗེད་ཡ་མ་རེད་ར། ཡིན་ནའི་སོ་སོ་ག་ཅིག་ད་བོད་སྐད་དང་ཨའི་ཌེན་ཊི་ཊི་འདི་དཔེ་ག་ལབ་དགོས་རེད་ད་སི་ཊོང་བཟོ་ཡ་གི་ངས་དང་པོ་འཆར་གཞི་བྱས་ཡིན་ར། ཨ་ནི་འོ་དེ་རྗེས་ལ་ཨ་ནི་ང་རང་གི་ཡང་ག་ལབ་དགོས་རེད་བོད་པའི་སྤྱི་ཚོགས་དང་ཨ་ནི་བོད་པའི་སྤྱི་ཚོགས་གཅིག་པོ་མ་ཡིན་པ་ཡང་ག་ལབ་དགོས་རེད་ད་outside the Tibetan community ཡང་མི་རིགས་གཞན་པ་ལ་ཕན་ཐོགས་ཡ་གི་ལས་ཀ་ཞིག་བྱས་ནས་ཨ་ནི་ད་ག་ལབ་དགོས་རེད་ད་སོ་སོ་ལ་ད་སོ་སོ་གི་ནང་མི་ཨ་ནི་འཛམ་གླིང་གི་མི་ཚང་མ་ཡ་ལ་སྤོབས་པ་སྐྱེ་ཡ་གི་ལས་ཀ་འདྲ་བོ་ཅིག་བྱེད་ཐུབ་ཀྱི་ཡོད་ན་འདྲ་བོ་ཅིག་བསམ་གྱི་འདུག་ཤག་ལགས་སོ། ཨ་ནི་ངས་མཐའ་མ་དེ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་རྣམ་པ་ཚོས་ཀྱི་ད་ལྟ་བགྲོ་གླེང་ད་ལྟ་ཚོགས་འདུ་འདི་གི་བརྗོད་གཞི་གཅིག་དེ་ད་ལྟ་བོད་ཡིག་ནང་ལོགས་ལབ་པ་ཡིན་ན་རང་ཉིད་བོད་ཀྱི་མ་འོངས་པར་མཁོ་བའི་གི་བོད་མི་རིགས་འདི་ཡིན་ནམ་ཟེར་གྱི་ད་ལྟ་དྲི་བ་ཅིག་བཏང་གནང་འདུག Am I future Tibetan ཟེར། འདི་ལ་ཁྱེད་རང་ལན་ག་རེ་ཡོད། ཡ། ཁ་ཅིག་ལ་ང་ཚོ་བོད་པ་ཅིག་ཆགས་དུས་སྐབས་དུ་ད་ང་ཚོ་སྤྱི་ཚོགས་འདྲ་མི་འདྲ་ལ་བསྡད་ཡོད་ར། ཁ་འཐོར་ནས་བསྡད་ཡོད་ར། So like ཁ་འཐོར་ནས་བསྡད་པ་ཡིན་ན་ཡང་སོ་སོ་ཡང་འགན་དེ་སོ་སོ་མི་གཙོ་བོ་ཡང་ག་བ་ནས་བྱུང་གི་རེད། སོ་སོ་འགན་བྱས་སོ་སོའི་རིག་གཞུང་དང་ཨ་ནི་སོ་སོའི་སྐད་ཡིག་དང་དེ་ཚོ་ཚང་མ་སྲུང་སྐྱོབ་བྱེད་དགོས་ར། སོ་ད་དེ་འདྲའི་འགྲོ་ཐུབ་ལ་ང་ཚོ་ཡི་ནོ་ལེཇ་བགྲོ་གླེང་ཨ་ནི་དེ་ཚོ་ལ་ཕོ་ཀ་སི་བྱེད་ཐུབ་ན་ཨ་ནི་ང་ཚོ་ཅིག་ལའིཀ་ང་ཚོ་མཇུག་མ་ཆེན་པོ་ཆགས་ཡིན་ར། མཇུག་མ་ད་ང་ཚོ་ཇེ་ནེ་རེ་ཤན་ནེག་སི་ཆགས་ཡིན་ར། ཨ་ནི་ང་ཚོ་འོ་དེ་ང་ཚོ་མཉམ་དུ་འཁྱེར་ནས་འགྲོ་ཐུབ་ཡིན་ར། སོ་འགྲོ་ཐུབ་པ་ཙམ་གྱིས་ཨ་ནི་ང་ཚོ་ཡང་ད་བོད་པ་ད་ང་གཞོན་སྐྱེས་བོད་པ་གཞོན་སྐྱེས་ཡིན་པ་ཅིག་སྟོན་གྱི་ཡོད་ར། ཡང་སོ་སོའི་རིག་གཞུང་དང་སོ་སོ་གི་སྐད་ཡིག་དེ་སོ་སོ་གི་འཁྱེར་ཐུབ་པ་ཡིན་ན་ཨ་ནི་སོ་སོ་གཞོན་སྐྱེས་རེད་ལབ་ནས་ཅིག་མཇུག་མ་མ་འོངས་པ་སོ་སོའི་ནེག་སི་ཇེ་ནེ་རེ་ཤན་ལ་ནི་སོ་སོའི་ཕར་པ་སི་བྱེད་ཐུབ་ཡིན་ར། སོ་འོ་འདྲ་བསམ་གྱི་འདུག་ང་རང་། ད་དང་པོ་འདི་ལས་ང་དྲི་བ་དེ་ཁོ་རང་ལ་བསྒྱུར་བཅོས་ཆུང་ཆུང་བཏང་བ་བསམ་སོང་ར། དྲི་བ་དེ་དང་པོ་བསྐུར་ཡ་ཁོ་རང་ངས་བསམ་གི་འདུག་རང་དབང་སྤྲད་འདུག་ད་དྲི་བ་བསྐུར་དུས་ལབ་དུས་རང་དབང་ར། མི་དེ་ལ་ཡིན་ལབ་ཡ་ཡོད་རེད། མེད་ལབ་ཡ་ཡོད་རེད། བར་ལ་བསྡད་མཁན་ཡོད་ཟེར་ཁ་ཤས། ད་ངའི་བསམ་པ་དེ་ལ་ཡིན་མིན་ལབ་ཡ་ཁ་ཤས་རང་དབང་དེ་ཡོད་མ་རེད་བསམ་གི་འདུག་ད་ལྟ་ང་ཚོ་བོད་པའི་གནས་སྟངས་ལ་ལྟ་བཞག་ན། ཡིན་རང་ཡིན་དང་ཡིན་རེད། ད་ང་ཚོ་བོད་པ་ཆེད་དུ་ད་ང་ཚོ་དགོས་མཁོ་ཆེད་དུ་ང་ཚོ་དགོས་ཡོད་ཤག་ད་ལྟའི་གི་ན་གཞོན་དེ་ནི་རྗེས་མ་གི་ད་བོད་པ་མ་འོངས་པ་ག་འདྲས་ཆགས་མ་ཆགས་དེ་ད་ལྟ་རྗེས་མ་མཐོ་ས་ལ་ཁྲིད་དེ་ཚོ་ལ་ང་ཚོ་སླེབས་ཡོད་རེད་ད། བྱས་ཙང་ང་ཚོ་ལ་ཡིན་མིན་གྱི་བསམ་བློ་ཡོད་མ་རེད། ང་ཚོ་བྱེད་དགོས་རེད་ལབ་རེད། བྱེད་ཀྱི་ནུས་པ་ཡང་ཡོད་རེད་ལབ། ལགས་སོ། ཨེ་རེད་ལགས། ཨ་ནི་ད་རེས་ད་ལྷན་ཚོགས་དེ་ཕ་གིའི་སྒང་ཏོག་ཁུལ་ལ་ཚོགས་ཡོད་རེད། ཡང་མ་འོངས་པ་ལ་རྣམ་པ་ཚོ་འཆར་གཞི་འདྲ་བོ་ད་ལྟ་ག་འདྲ་འདྲ་བོ་བྱས་ན། ཚོགས་ཆེན་འདི་ལྟ་བུ་ཡིན་ན་ལོ་གཉིས་གཉིས་ནས་ཐེངས་མ་རེ་རེ་ཚུགས་ཀྱི་ཡོད་རེད་བ། ད་ལྟ་ང་ཚོ་གཏན་འཁེལ་མེད། ཡིན་ནའི་ང་ཚོ་ག་དུས་ཡིན་ནའི་ཅིག་ས་ཆ་མ་འདྲ་མ་འདྲ་ཅིག་ལ་སྙོབ་ཐུབ་ན་བསམ་ནས་དེ་འདྲ་བྱས་ནས་སྐོར་ར་ཞིག་བརྒྱབ་ནས་ཨ་ནི་བཅར་གྱི་ཡོད་ཞུ་ཡ་ཡིན། ད་མ་འོངས་པ་ལ་ཡང་ད་ལྟ་སྔོན་མ་མ་ཕྱིན་ཀྱོག་ཡང་ས་ཆ་ག་པར་སླེབས་ཀྱི་འདུག་དེ་འདྲ་ཅིག་ལ་ཡང་ཨ་ནི་ཡང་བོད་པ་ཡོད་ས་རེད་བ། ཨ་ནི་དེ་འདྲ་ཅིག་ལ་ཕལ་ཆེར་ང་ཚོ་ཚུད་ཡ་གི་ཡང་འཆར་གཞི་བཏིང་གི་ཡིན་ནོ། ཨོ་དེ་རིང་གི་ཚོགས་ཆེན་འདི་ད་ཐེངས་ལྔ་པ་འདི་ང་ཚོའི་གི་ཚུགས་ས་ས་ཆ་འདི་ཡའི་དངོས་གནས་ཁོ་རང་ལོ་རྒྱུས་ལྡན་པ་རེད་བ། ཨ་ནི་ཆེ་མཐོང་ལྡན་པའི་གི་ས་ཆ་དངོས་གནས་རྣམ་རྒྱལ་བོད་ཀྱི་ཨ་ནི་ཤེས་རིག་ཉམས་ཞིབ་ཁང་ལ་ནི་དེ་སྒང་ཏོག་ལ་དངོས་གནས་ང་ཚོ་བོད་པའི་གི་རང་ཐོག་ལ་བོད་པའི་གི་སྐད་ཡིག་རིག་གཞུང་རེད་བ། ཆོས། སྒྱུ་རྩལ་ལ་དེ་འདྲ་མང་པོ་ཅིག་ལ་ཉམས་ཞིབ་གནང་བསྡད་མཁན་གྱི་བསྟི་གནས་ཁང་ཅིག་ནང་ཚུགས་ཐུབ་ཡ་དེ་སྐལ་བ་བཟང་པོ་ཞེ་པོ་ཅིག་བསམ་གྱི་འདུག་རེད་བ། དེ་གི་རིན་པོ་ཆེ་ཡང་ད་བཀྲ་ཤིས་གདན་ས་པ་ང་ཚོ་བོད་པའི་གི་སྦ་ཉག་རིན་པོ་ཆེ་ཞུ་གི་ཡོད་རེད་བ། ཁོ་རང་གིས་མཐུན་འགྱུར་དང་ཕྱག་རོགས་ཡག་པོ་ཞེ་པོ་ཅིག་གནང་སོང་། འདི་ཡང་ང་ཐུགས་རྗེ་ཆེ་ཞུ་ཡ་ཡིན་ཁོ་རང་ལ། ཨ་ནི་ད་ག་ནང་བཞིན་ཨ་ནི་ག་འདྲ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གསུང་འཕྲིན་འདི་སྒང་ལ་ང་ཚོ་དཔེ་ཨ་ནི་ད་ལྟ་བར་དུ་ག་དུས་ཡིན་ནའི་ང་ཚོ་གསོལ་འདེབས་ཞུས་པ་ནང་བཞིན་དེ་ནས་མར་གསོལ་རས་གནང་གི་འདུག་འདི་ཡང་ང་རང་ཚོ་དངོས་གནས་ཁོ་རང་གཞོན་སྐྱེས་ལ་ཕན་པ་རེད་བ། དམིགས་བསལ་གྱི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ང་རང་ཚོའི་གི་བརྗོད་གཞི་དང་མཐུན་པའི་ཐོག་ནས་ག་དུས་ཡིན་ནའི་ཨ་ནི་བོད་པའི་གི་ན་གཞོན་འདི་རེད་བ། སོ་སོའི་གི་མི་རིགས་ཀྱི་ངོ་བོ་དང་དེ་ཚོ་མ་བརླག་པའི་ཐོག་ནས་རིག་གཞུང་དང་སྐད་ཡིག་མ་བརླག་པའི་ཐོག་ནས་ཨ་ནི་གལ་སྲིད་ད་རྒྱལ་སྤྱིའི་གི་ཐོས་རྒྱ་མཐོང་རྒྱ་དང་རྒྱལ་སྤྱིའི་གི་ཤེས་ཡོན་གཉིས་ཆ་ཐོག་ནས་འགྲོ་ཐུབ་ན་ཨ་ནི་བོད་པའི་གི་རྩ་དོན་ཐོག་ལ་ཡིན་ནའི་ཨ་ནི་བཟང་སྤྱོད་ཀྱི་འགྱུར་བ་ཐེབས་ཡ་གི་ནུས་པ་འཕེལ་གྱི་རེད་གསུངས་ནས་ད་ལྟ་བཀའ་སློབ་འདི་ཤུགས་ཆེན་པོ་ཅིག་གནང་ཤག་འདི་ལ་ཡ་ད་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་ལགས་སོ་ཡོད་རེད་ལགས། ཨ་ནི་ད་རེས་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་ཡོད་རེད་ལགས། ལགས་སོ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ།